ཧ་གོ་གི་ཡོད་ན། དེ་འདྲའི་འདྲ་བོ་གི་ཁྱོད་རང་ཚོ་གི་བཤད་བསྡད་དུས་སྒང་ལ་མི་སུ་དང་སུ་གི་ཨམ་ཅོག་ལ་གོ་བ་ཡིན་ན། དེ་ཚོ་གི་སེམས་པ་ལ་ཏོག་ཙམ་ན་བ་ཡིན་ན། དེ་གི་བརྒྱུད་ནས་ང་ཚོ་ལ་ལས་རྒྱུ་འབྲས་འཁོར་གི་ཡོད་རེད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་དེ་རེད། ཧ་གོ་གི་ཡོད་ན། ད་གཟིགས་ཨ། རྒྱལ་བ་རིན་པོ་ཆེ་གི་མིང་ཁྱེར་ནས། རྒྱལ་བ་རིན་པོ་ཆེ་གི་ཨ་ནི་མཚན་ཁྱེར་ནས། ཨ་ནི་བསོད་ནམས་རྡོ་རྗེ་གིས་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་གི་འདུག་ས། མི་བསོད་རྡོ་ལབ་མཁན་དེ་གི་རེད་ད། ཁོ་གིས་དེ་འདྲའི་ལབ་གི་ཡོད་རེད། ད་ཁོ་རང་གིས་ག་རེ་ལབ་གི་འདུག་ང་ཚོ་གཅིག་ཉན་དགོས་རེད་བ། ཁོ་ལ་ང་ཟེར་གཅིག་མ་གཏོགས་ངའི་ཡོད་མ་རེད་ད། སྐུ་མདུན་ལ་ཆ་བཞག་ན་རིམ་པ་གསུམ་ཡོད་རེད་ད། ང་། ངའི། ང་ཚོ། སྐུ་མདུན་ནི། སྐུ་མདུན་ཁོ་རང་ང་ཟེར་དུས་སྐུ་མདུན་ཁོ་རང་ག་རེ་ཡིན་ཟེར་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ལེན་དགེ་སློང་། པས། འཛམ་བུ་གླིང་ལ་ཤིན་ཏུ་དཀོན་པའི་གི་དགེ་སློང་ཅིག་ཆགས་བསྡད་ཡོད། ཁོ་རང་གི་ལྟ་གྲུབ་དེ་ག་རེ་རེད་ཟེར་བ་ཡིན་ན། སྤྱོད་པ་འཚེ་བ་མེད་པ་དང་། ཨ་ལས། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་སྐུ་མདུན་གྱི་དགེ་སློང་གི་ལྟ་བ་དེ་རེད་ད། རེད་པས། སྐུ་མདུན་གྱི་ཆབ་སྲིད་ཐོག་ལ་ལྟ་གྲུབ་ག་རེ་བཤད་དགོས་པ་རེད་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས། བོད་མི་རིགས་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་མཉམ་དུ་ཁྲིད་ཡས། དེ་གའི་དགོངས་པ་ཡོད་རེད་ད། ད་ཁྱོད་སེང་ཆེན་དོན་གྲུབ་ཀྱིས་དེ་མ་འགྲེལ་བཤད་ག་འདྲས་རྒྱག་ཐུབ་ཀྱི་རེད་དེ་ནི། མི་མང་ཉན་མཁན་གང་གིས་བསམ་བཏང་དགོས་རེད། མི་དེ་འདྲས་ཀྱི་སྐད་ཆ་ལ། ཁྱེད་རང་གི་སྐད་ཆ་ལ་ཉན་མཁན་ལ་མི་མང་གིས་བསམ་བློ་བཏང་དགོས་རེད། ག་རེ་ལབ་ན་ཁྱོད་རང་གི་ཁ་ནས་ཁ་ད་ག་རང་ནས་སྐད་ཆ་ཅིག་བཤད་ཀྱི་འདུག་ཁ་ད་ག་རང་ནས་སྐད་ཆ་གཞན་པ་ཅིག་བཤད་ཀྱི་འདུག་ད་སྐད་ཆ་ཅིག་གསན་ཨ་ལོ། ཁ་ད་ག་རང་ནས་སྐད་ཆ་ཅིག་བཤད་ཀྱི་འདུག་དབུ་མའི་ལམ་གྱི་སྒང་ལ་ང་ཚོ་གོ་རྟོགས་དེ་འདྲས་ཅིག་ཡིན་པ་ཡིན་ན། སང་སྔན་མ་ནས། སང་སྔན་མ་ནས་དབུ་མའི་ལམ་དེ་ཕྱི་ལོ་1970་ནས་ཡོད་རེད་ལབ་ནས་ལབ་ལབ་ག་རེད། ཡིན་གྱི་ཡིན་གྱི་ལ། ད་དུང་ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རང་བཙན་རྐྱང་རྐྱང་ལབ་ནས། རང་བཙན་རྐྱང་རྐྱང་ལབ་ནས། ང་དང་ང་འདྲ་བའི་ལོ་དེ་ཚོ། ད་བསོད་ནམས་རྡོ་རྗེ་ལབ་ན་ང་དང་ལོ་ཕར་ཚུར་ཚུར་ཡ་ཚ་མ་ཚ་རེད་མ་གཏོགས་ང་ཚོ་གཅིག་པ་རེད། ཇེ་ནེ་རེ་ཤན། ང་རང་ཚོ་གི་ཇེ་ནེ་རེ་ཤན་གང་ཟག་ལ་རང་བཙན་ལབ་ནས་ལབ་ནས་འགྲོ་ཡིན་ཙང་། ང་ཚོ་ཚང་མ་རང་བཙན་ལབ་ནས་གཡང་ནས་འགྲོ་རྒྱུ་རེད་ད། 2008་ལ་ཡིན་ན་ཡང་ངས་ཁ་སང་སྔན་མ་ལབ་པ་ནང་བཞིན་རེད། 2008་ཀྱི་སྐབས་ལ་ང་ཚོ་དབུ་མའི་ལམ་མགོ་སྐོར་ཚུགས་མེད། མགོ་སྐོར་མ་མྱོང་ལབ་ཡ་ཅོ། ཁ་ལ་རང་བཙན་ལབ་ནས་ང་ཚོ་རང་བཙན་ལ་རྒྱུག་ཕྱིན་པ་རེད་བ། 2008་ཀྱི་སྐད་འབོད། 2008་ལ་ལབ་དུས་སྒང་ལ། ག་རེ་ཟ། རྒྱ་ནག་ལ་ཨོ་ལིམ་པིག་ཚུགས་དུས་སྒང་ལ་ང་ཚོ་2008་ཀྱི་སྐད་འབོད་རྒྱག་ག་འགྲོ་བྱས་ནས། ཨ་ནི། བཞུགས་ས་ག་རེ་ཟ། རྒྱ་མི་གིས་རྒྱལ་བ་རིན་པོ་ཆེ་ལགས་ལ་ཏཱ་ལའི་བླ་མ་ཀླིག་ལབ་ནས། ཨ་ནི་དེ་འདྲས་ཏཱ་ལའི་བླ་མ་གི་ལྕེ་ལྡེ་གཉིས་གཉིས་འདུག་ལབ་དུས་སྒང་ལ། དེ་ག་རེ་ལབ་ཀྱི་ཡོད་ན་བསམ། དེ་གོ་བརྡ་བྱས་ཡོང་དུས་སྒང་ལ་གཞི་ནས་དབུ་མའི་ལམ་ལབ་ཡ་བྱས་འདུག་ཨ་ལབ་ཅོ། ཧ་གོ་སོང་ཨ། ད། ཏཱ་ལའི་བླ་མ་སེ་པ་རེ་ཊིསི་རེད་ལབ་ནས་རྒྱ་མི་གིས་ལབ་དགོས་ཡ་གི་རྒྱུ་བ་རྒྱུ་མཚན་དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཁ་ཅིག་ནས་དབུ་མའི་ལམ་རྩོད་ཀྱི་འདུག་ཁ་ཅིག་ནས་རང་བཙན་ལབ་ནས་སྤུ་གུ་དེ་ཚོ་བཏང་ཡོང་གི་འདུག་ལབ་ནས་དེ་ལབ་འོ། རྒྱལ་བ་རིན་པོ་ཆེ་གིས་སྤུ་གུ་བཏང་གི་ཡོད་རེད་པས། བཏང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་བཀའ་གསུང་། དབུ་མའི་ལམ་གྱི་ཞལ་གསུང་གི་བརྒྱུད་ནས། ཕྱི་གསལ་ནང་གསལ་ཡིན། དེ་དངོས་གནས་རང་གི་སྙིང་རྗེ་དང་། གཉིས་ཕན་ཡིན་ལབ་ནས་གསུང་གིན་གསུང་གིན་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ཀླིག་དང་རྒྱལ་བ་རིན་པོ་ཆེ་ཨ་ནི་སེ་པ་རེ་ཊིསི་རེད་ལབ་ཡ་འདྲ་བོ་དང་། དེ་རྒྱ་མི་གིས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་ནས་འབའ་གི་རྒྱག་ནས་འགྲོ་བསྡད་མཁན་དེ་ཚོ་གིས་ང་ཚོ་མི་མང་དེ་ཚོ་གཡང་ལ་གཡུག་ནས་རྐང་བཙུགས་ནས་རང་བཙན་རང་བཙན་ལབ་ནས་རྒྱུག་ནས་འགྲོ་བཅུག་གི་ཡོད་ཡིན་ཙང་། དེ་འདྲའི་གི་ཨ་ནི་མིང་ངན་པ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་རྒྱ་མི་གིས་འདུག་སེ་བཏགས་ཡོང་གི་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲའི་བྱས་ཡོང་དུས་སྒང་ལ་དེའི་ནང་ལོགས་ལ་ང་ཚོས་ཚུད་ཀྱི་ཡིན་པས། དེ་འདྲའི་བྱས་པ་ཡིན་ན་ང་ཚོ་སྡིག་པ་བསགས་ཀྱི་རེད་ད་ལབ་ནས། ཨ་ནི་ང་དང་ང་འདྲ་བོ་དེ་འདྲ་ཁ་ཤས་ཀྱིས་ང་ཚོ་ཕྱི་རྟེན་རྒྱག་ནས་རྒྱབ་ལོགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་རང་བཙན་ཟེར་ན་རྩ་ཆེན་པོ་རེད། ང་ཚོ་ཚང་མ་ཧ་གོ་གི་ཡོད་རེད། རང་བཙན་ལབ་དེ་དཔེ་རྩ་ཆེན་པོ་རེད་ལབ་ཀྱི་ཡོད། ཡིན་ན་ཕྱོགས་གཅིག་ལྟ་ན་སྙན་ངག་འདྲ་བོ་བྱས་ཡོད་རེད། རག་གི་རེད་པས་ལབ་ན་རག་ཡ་ཡོད་མ་རེད་དེ། ཡིན་ན་ཡང་དེ་ཞར་དང་ཞོར་ལ་ང་རང་ཚོ་གི་ཡོད་བཞག་པའི་གི་བླ་ན་མེད་པའི་དབུ་ཁྲིད་ཁོང་རིགས་ལ་མིང་ཆད་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་གི་བོད་མི་རིགས་ཀྱི་རྡོག་རྩ་གཅིག་སྒྲིལ་ལ་གནོད་པ་ཅིག་བྱུང་གི་ཡོད་རེད། དེ་ག་གཅིག་པུ་ཚིག་མ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་ནས་དཀྲུག་ཤིང་བརྒྱབ་ནས་ཕར་ཚུར་བསད་རེས་གཏུབ་རེས་བྱེད་ཡ་དང་། ཨ་ནི་ནག་ཉེས་བཙུགས་ཡ་དང་། ཨ་ནི་དོགས་པ་སྐྱེ་ཡ་དང་། དེ་ཚོ་གང་ག་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་མི་འདུག་ལབ་ནས། སྤུ་གུ་མང་པོ་ཅིག་རྒྱབ་བཤིག་རྒྱག་འདོད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རང་བཙན། གཞོན་ནུ་ཁོ་རང་ཚོ་ནང་ལོགས་ལ་གཞོན་ནུ་ཁག་གཉིས་ལ་རིལ་ནས། ཨ་ནི་ཁ་ཅིག་གིས་དབུ་མ་ལ་འགྲོ། ཁ་ཅིག་གིས་རང་བཙན་ལ་ཤོར་བྱས་ནས་དེ་འདྲས་བྱས་ནས་ཕྱིན་པ་རེད། ད་རང་བཙན་ལ་འགྲོ་མཁན་དེ་ཚོ་ད་དང་པོ་ད་རིང་ཡང་མཐོང་གི་འདུག་ཨ། ཁ་སང་རྣམ་རྒྱལ་ལགས་སླེབས་དུས་སྒང་ལ། རྣམ་རྒྱལ་ལགས་སླེབས་དུས་སྒང་ལ་རྣམ་རྒྱལ་ལགས་ལ་ག་འདྲས་རྐང་བཙུགས་ནས་ཁོ་རང་ཚོ་གི་ཆབ་སྲིད་ནག་པོ་དེ་ཡར་བུ་མོ་ཁ་ནང་ག་འདྲས་བརྫངས་གི་འདུག་ཨོ་དེ་འདྲས་རྐྱང་རྐྱང་བྱེད་བྱེད་གཉིས་ཀྱི་དབང་ཡོད་བཤད་བཤད་གཉིས་ཀྱི་མོས་ཀྱི་ཁ་ནས་རང་དབང་རག་གི་མི་འདུག་བོད་ནང་ལོགས་ལ་རྒྱ་མི་གི་འོག་ལ་རང་དབང་རག་གི་མི་འདུག་ལབ་ཀྱི་ལབ་ཀྱི་ལ། ད་དུང་ཡིན་ནའི་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཁོ་རང་ཚོ་ཡོང་ནས་རང་དབང་དེ་འཕྲོག་གི་ཡོད་རེད། དབང་ཡོད་བཏང་གི་ཡོད་རེད། ཁྱོད་རང་བོད་ལ་དགའ་གི་མི་འདུག་བས། རང་བཙན་དགོས་ཀྱི་མི་འདུག་བས། མདོག་མདོག་ཧ་ལ་མ་སོང་ན་རང་བཙན་དེ་ཅིག་རག་ཡ་ཡོད་པའི་བཟོ་འདྲ། ལག་པ་ལ་འཁྱེར་ཡ་ཡོད་པའི་བཟོ་འདྲ། དེ་འདྲའི་འདྲ་བོ་ཅིག་ཧ་ལ་མ་སོང་ན། ག་ས་དབུ་མའི་ལམ་ལབ་པ་ཡིན་ན་ཨ་ནི་ང་ཚོ་གི་རང་བཙན་དེ་རྒྱ་མི་ལ་རྩིས་སྤྲད་ཀྱི་ཡོད་པའི་བཟོ་འདྲ་ཅིག་ཁོ་རང་ཚོ་གི་དེ་འདྲའི་བྱས་ནས་བཤད་ནས་འགྲོ་གི་ཡོད་ཡིན་ཙང་། ང་ཚོ་སྤྱི་ཚོགས་དེ་དཀྲུག་ཤིང་བརྒྱབ་ནས་འདུག་བྱས་ནས་འཐུས་ཤོར་བཏང་གི་ཡོད་རེད། ད་མི་མང་འཐུས་ཤོར་བཏང་གི་ཡོད་རེད། དེ་ཧ་གོ་བྱེད་དགོས་རེད་ཁྱེད་རང་ཚོ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་རིང་བསོད་ནམས་རྡོ་རྗེ་གིས་སྤྱི་ཚོགས་ནང་ལོགས་ལ་དངོས་གནས་དངོས་ཡོད་གནས་ཚུལ་གང་ཅིག་བཤད་ཀྱི་འདུག་ཨ་ལབ་དུས་སྒང་ལ་ཁོ་རང་གི་ཉམས་མྱོང་བཤད་པ་རེད། དེ་ཁོ་རང་གི་ཁོ་རང་ལ་ཡང་དྲང་བདེན་ཅིག་ཡོད་རེད་བ། ཁོ་རང་གིས་སོ་སོ་གི་པར་སོ་ནལ་སྒེར་གྱི་སྐད་ཆ་དེ་རྒྱབ་ལ་བཞག་ནས་སྤྱི་པའི་ནང་ལོགས་ལ་སྤྱི་པའི་གི་མཉམ་དུ་འགྲོ་བའི་གི་འགྲོ་སྟངས་སྒང་ལ་ཁོ་རང་གིས་བཤད་པའི་གི་བཤད་སྟངས་ཅིག་བཤད་པ་རེད་བ། ཁོ་རང་ལྷ་བཟང་ཚེ་རིང་ལ་མཐོང་བྱེད་ཀྱི་ཡོད་ལབ་ན་མཐོང་བྱེད་ཀྱི་ཡོད་རེད། ཁོ་རང་མི་ཁོ་རང་སྒེར་དེ་ལ་མཐོང་བྱེད་ཀྱི་ཡོད། ག་ལབ་ན་མི་དེ་གིས་དཀའ་ལས་རྒྱག་ཡོད་མ་རེད་པས་ལབ་ན་མི་དེ་གིས་དཀའ་ལས་རྒྱག་ཡོད་རེད། ཡིན་ན་ཡང་དཀའ་ལས་རྒྱག་པ་དེ་ལ་ལྐུགས་པའི་ཨུ་ཚུགས་རྒྱག་དང་མ་རྒྱག་ད་རིང་གི་ཉིན་མོར་བལྟ་བ་ཡིན་ན་ང་ཚོ་ལྐུགས་པའི་ཨུ་ཚུགས་རེད་མ་གཏོགས། དེ་དུས་སྒང་བལྟ་བ་ཡིན་ན་ཧ་ལས་པ་ལྷ་བཟང་ཚེ་རིང་ལབ་ན་ཧི་རོ་རེད་ད་ང་ཚོ་སྤྱི་ཚོགས་ནང་ལ། དེ་ད་ལྟ་བསྟན་འཛིན་བརྩོན་འགྲུས་ལབ་ཡ་དེ་ཚོ་ཧི་རོ་རེད་ད། འཇམ་དབྱངས་ནོར་བུ་ལབ་ཡ་དེ་ཚོ་ཧི་རོ་རེད། ད་ད་རིང་གཞི་ནས་འགོ་ཚུགས་ཀྱི་འདུག་ཨ། ཁོ་རང་ཚོ་གིས་དེ་བ་དེ་བ་ལ་ནོར་འདུག་ལབ་ནི། ད་ཁོ་རང་ཚོ་ཡིན་ནའི་ཚོད་ཟིན་དགོས་ཀྱི་ཡོད་རེད་བ། དེ་བཤད་པ་འདི་ལ་ཨ་ནི་བཤད་རིན་བྱས་བཞག་མགོ་གཉིས་རེད་བཞག་ཁོ་ལ་ལྟ་བ་ལངས་ཕྱོགས་མི་འདུག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་མི་མང་། ཨ་ནི་དེ་ག་གཅིག་པུ་ཚིག་མ་རེད། ངས་ནམ་ཞག་རྒྱུན་དུ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུས་བོད་མི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་རང་བཙན་ཡིན་ལབ་ན་རང་བཙན་འགྲོ་རྒྱུ་རེད། དབུ་མའི་ཡིན་ལབ་ན་དབུ་མའི་འགྲོ་རྒྱུ་རེད་མ་གཏོགས་ང་ཚོ་ ཁོ་གི་བཤད་ཡ་དེ་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལབ་ཡ་དེ་ག་རེ་ཟ། ཨ་ནི་ཆོས་དབྱིངས་སྒྲོལ་མ་རྒྱ་ནག་ལ་འབྲེལ་བ་བྱས་པ་ཡིན་ན་མོ་རང་གིས་ཨ་ནི་ཁྱད་ཆོས་ཀྱི་སྒང་ནས་འབྲེལ་བ་བྱས་པ་རེད། ག་འདྲས་འབྲེལ་བ་བྱས་ན་བྱེད། ང་ཚོ་ཇུས་གཏོགས་རྩ་བ་ཉིད་ནས་མེད། ཡིན་ནའི་ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་སྒེར་འོག་ནས་མཆན་རྒྱག་མཁན་དེ་ཚོ་གི་ཁ་ཤས་ཀྱིས་གཅིག་བཤད་ཡོང་དུས་ག་ལ་མི་སྤུ་གུ་གི་ཡ་གི་ནས་བཤད་པ་དེ་ཡིན་ན་ཁོ་རང་གི་འགན་འཁྱེར་ནས་བཤད་པ་ཡིན་ན་རེད། མ་གི་ནས་བཤད་བཅུག་པ་ཡིན་ན་རེད། མ་གི་ནས་བཤད་ནས་ཁོ་རང་རྩ་ག་ལ་རེད། པར་སྐད་བླངས་ནས་བཤད་པ་ཡིན་ན་རེད། ག་རེ་ཡིན་ན་རེད། ཁོ་གིས་ཡིན་པ་དེ་ཡིན་པ་བཤད་པ་རེད། དེ་ཡིན་ག་རེད། ང་ཡིན་ནའི་ད་རིང་ཨ་ནི་ཆོས་དབྱིངས་སྒྲོལ་མ་དེ་འདྲས་བྱེད་ཀྱི་འདུག་ལབ་ནས་ང་དགག་པ་རྒྱག་དགོས་ཡ་མེད། མོ་རང་ག་རེ་བྱེད་ན་བྱེད། མོ་རང་ག་རེ་བྱེད་ན་བྱེད། མོ་རང་བ་ལ་ཨ་ནི་མང་པོ་ཅིག་གསོད་བསྡད་ཡོད་རེད། དེ་ལས་ང་ཚོ་གུས་བརྩི་བྱེད་ཤེས་དགོས་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལབ་ན་འོ་དེ་འདྲས་རེད། གཅིག་གིས་སྡུག་ཅག་ཅིག་བྱེད་ཀྱི་འདུག་ན་དེ་གིས་སྡུག་ཅག་གི་ལག་པ་བཅད་ནས་སྡུག་ཅག་བྱེད་ཀྱི་འདུག་ན་མི་མང་པོ་ཅིག་གིས་གྲོད་ཁོག་གསོད་དགོས་ཀྱི་ཡོད་ཙང་ཁོ་ཚོ་གིས་བྱེད་ཀྱི་ཡོད་རེད། དེ་ཚོ་གང་ག་ལ་ང་ཚོ་བསམ་ཤེས་བྱེད་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་ཚོ་གང་ག་མེད་པ་ལ་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྐྱང་རྐྱང་རྒྱབ། ཁ་དམག་རྐྱང་རྐྱང་རྒྱབ། སུ་ལ་ཕན་ཐོགས་ཀྱི་ཡོད་རེད། གཞས་བཏང་ནས་འགྲོ་མཁན་སྤུ་གུ་དེ་ཁོ་རང་འགྲོ་གི་ཡོད་པ་ཡིན་ནའི་ཁོ་རང་འགྲོ་བ་རེད། ཁྱོད་རང་ཚོ་གཞས་ཉན་ཡ་མཚམས་བཞག་ཐུབ་ཀྱི་ཡོད་པས། མདང་དགོང་ད་རིང་ཡིན་པ་ཡིན་ནའི། སི་ཊེཇ་སྒང་ལ་བོད་མི་བོད་པའི་གི་རིག་གཞུང་འཛིན་གྱི་ཡོད་ལབ་ནས་ཧིན་དི་དང་ནེ་པ་ལི་རྐྱང་རྐྱང་འཁྲབ། ཨིན་ཇི་རྐྱང་རྐྱང་གཞས་བཏང་བྱེད་མཁན་དེ་ཚོ་ཡག་པོ་མ་རེད་ལབ་ཀྱི་ལབ་ཀྱི་ལ། ཉན་མཁན་དང་གཞས་སྒང་ལ་འཁྲབ་བསྡད་མཁན་དེ་ནི་ཁྱོད་རང་ཚོ་རང་རེད་བ། དེ་གང་ག་ཡིན་ཚར་བའི་རྗེས་ལ་མི་སྤུ་གུ་ཁ་ནང་ལོགས་ལ་དེ་གཞས་བཏང་མཁན་གྱི་མིང་རེ་རེ་གཉིས་གཉིས་ཁྱེར་ནས་ཡོང་ནས་གར་ཕྱིན་བརྫངས་ཡོང་གི་ཡོད། ཡག་པོ་མེད་པ་དེ་ལོ་4ནང་ལོགས་ལ་ཤེས་ཡིན་པ་གོ་གི་ཡོད་པས་ཨམ་ཅོག་གོ་གི་མེད་ན་ད་ག་རང་རེད། མི་སྤུ་གུ་ནང་ལོགས་ལ་རྐང་བཙུགས་ནས་དགྲ་བཟོ་དགོས་ཡ་གི་ལས་ཀ་བྱེད་དགོས་མ་རེད། དཀྲུག་ཤིང་རྒྱག་ཡ་གི་ལས་ཀ་བྱེད་དགོས་མ་རེད། ཧ་གོ་གི་ཡོད་ན། ཐེངས་མང་པོ་བཤད་ཚར་ཡིན་པ། ད་རིང་མདང་དགོང་ད་རིང་འགྲོ་བསྡད་མཁན་གཞས་བཏང་འགྲོ་བསྡད་མཁན་དེ་ཚོ་ཧིན་དི་གཞས་བཏང་ནས་ཧང་སང་འགྲོ་བསྡད་ཀྱི་འདུག་བ། ནེ་པ་ལི་གཞས་བཏང་ནས་ཧང་སང་འགྲོ་བསྡད་ཀྱི་འདུག་བ། བོད་པའི་གི་སྡིངས་ཆ་སྒང་ལ་ཡོང་ནས་བོད་པའི་སོ་སོ་གི་བཤད་ཡག་གི་ཚབ་ལ། སོ་སོ་གི་བོད་སྐད་སྦྱངས། བོད་གཞས་གསར་པ་བཟོས་བྱས་ནས་མི་མང་ནང་ལོགས་ལ་བོད་པའི་གི་དབྱིངས་ཞུ་ཡག་གི་ཚབ་ལ་ཁྱོད་རང་ཚོ་རྒྱ་གར་དང་ཧིན་དི་དང་ནེ་པ་ལི་དེ་ཚོ་ཁྱོད་རང་ཚོ་དབྱིངས་དཀྲུག་འགྲོ་བསྡད་འདུག་བ། ཁོ་རང་ཚོ་གི་མི་འབོར་ནང་ལོགས་ལ་ཁོ་རང་ཚོ་མི་འབོར་ཉུང་དྲགས་ཡོད་རེད་པས། ཁོ་རང་ཚོ་ལ་མི་འབོར་རྒྱག་རྩིས་ཡོད་རེད། ཁོ་རང་ཚོ་ལ་ཨོ་ཌི་ཡེན་སི་རྒྱག་རྩིས་ཡོད་རེད། ཡིན་ནའི་ང་རང་ཚོ་གི་ཨོ་ཌི་ཡེན་སི་དེ་སྐམ་ཚེ་སྐམ་ང་རང་ཚོ་གི་བོད་སྐད་བོད་ཡིག་བོད་གཞས་དེ་འདྲ་ལ་དོ་སྣང་བྱས་ན་བསམ་ན་བོད་གཞས་ལ་གསར་གཏོད་བཟོས་ནས་མི་སྤུ་གུ་ནང་ལོགས་ལ་བོད་སྐད་དང་བོད་གཞས་ལ་ནི་དབྱིངས་ཞུ་རོགས་བྱེད་ཀྱི་ཐབས་ཤེས་ཅིག་བྱེད་རོགས་བྱེད་ཨ་ལབ་ན་དེ་བྱེད་མཁན་དཀོན་པོ་རེད། དེ་ཁྱོད་རང་ཚོ་དེ་གཞས་བཏང་མཁན་གྱི་གཅིག་པོ་ཐབས་ཤེས་བྱེད་ནས་འགྲིག་གི་ཡོད་མ་རེད། ད་མི་མང་ཁྱོད་རང་ཚོ་གིས་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ཉན་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་ལ་དགའ་བསུ་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དེ་ལ་སྤྲོ་བ་ཡང་བྱེད་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་བྱེད་ཐུབ་ཡོད་པས། མི་མང་ཨོ་ཌི་ཡེན་སི་ཁོ་རང་རྦད་ཁོ་རང་རྒྱ་གར་གཞས་བཏང་ནས་ཧང་སང་ནས་ཨ་བུ་ཇེ་ས་ཀོ་ཡི་ལ་འགྲོ་བ་ཡིན་ན་དེ་གཞས་བཏང་མཁན་ལ་ཁག་ཡོད་མ་རེད་ད། ཧ་གོ་བྱེད་དགོས་རེད་ཁྱེད་རང་ཚོ། དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་གི་འདུག་ལབ་ནས་ལབ་དགོས་རྒྱུ་མཚན་དེ་རེད། ད་ཨ་ནི་ཆོས་དབྱིངས་སྒྲོལ་མས་ཁོ་རང་གི་ཁྱད་ཆོས་ལ་བརྟེན་ནས་རྒྱ་ནག་གཞུང་ཚབ་ལ་འབྲེལ་བ་བྱས་པ་ཅིག་ལ་དབུ་མའི་ལམ་གྱི་ཐོག་ནས་བལྟས་པ་ཡིན་ན་དེ་ཏིག་ཙམ་གནད་འགག་ཆེ་མ་རེད། ག་རེ་ཟེར་ན་རྒྱ་ནག་གི་གཞུང་ཚབ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཅིག་རེད། རྒྱ་ནག་གི་གཞུང་ཚབ་ད་ལྟ་ཕ་གིའི་ཨ་རི་ལ་ཡོད་ན་རུང་དེ། དེའི་ནང་ནས་ཆ་ཤས་ནང་ནས་ཀྱི་གནད་འགག་ཆེ་ཤོས་ཅིག་རེད། རྒྱ་ནག་གི་ཕྱི་འབྲེལ་གཞུང་ཚབ་དེ་གཞུང་ཚབ་ནས་དབུས་ལ་ཐད་ཀར་དུ་འབྲེལ་བ་བྱེད་ཐུབ་པ་རེད། ང་ཚོ་བོད་པའི་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་ལམ་ལུགས་ཡོང་ཡས་ལ་རྒྱ་མི་ཐམས་ཅད་ཚང་མ་ལ་འབྲེལ་བ་བྱས་ནས་གནས་ཚུལ་ག་རེ་ག་རེ་བྱུང་སོང་། ང་ཚོས་འབྲེལ་བ་བྱེད་ས་དེ་ཚང་མ་རྒྱ་མི་གི་དཔེ་དེ་གསང་བའི་ལས་ཁུངས་མི་ཆེན་པོ་གང་གའི་མཉམ་དུ་འབྲེལ་བ་བྱས་བཞག་ན་ཀོང་ཡུལ་དགོན་དེ་ཨ་རི་ཟིན་སོང་ང་། ད་སུའི་སྐབས་ལ་ཟིན་རེད། དྲི་བ་རེད། སུའི་སྐབས་ལ་འབྲེལ་བ་བྱས་པ་རེད། དེ་ཡང་དྲི་བ་རེད། ཧ་གོ་སོང་ཨ་མི་མང་། དེ་ཚོ་ཧ་གོ་གི་མེད་ན། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ད་ཅི་ཕོ་གསར་ཅིག་སླེབས་སོང་ཨ། དེ་འདྲ་བོ་དེ་ཚོ་སྐད་ཆ་མང་པོ་བཤད་ན་ཆོ་ཡོད་མ་རེད། ང་ཚོ་སྤྱི་ཚོགས་ལ་ཕན་གི་ཡོད་མ་རེད། དེ་བྱས་ནས་ང་ཚོ་གི་ཁྱོད་རང་ཚོ་གི་དོ་སྣང་བྱས་ཚར་བའི་རྗེས་ལ་ཆབ་སྲིད་ཀྱི་སྒང་ལ་དོ་སྣང་བྱས་ཚར་བའི་རྗེས་ལ་མགོ་ནས་བྱས་ནས་གཞུག་གུ་བར་དུ་ཉན་དགོས་གོ། ཉན་ཙི་བྱས་བཀླགས་ཙི་བྱས་ཉན་ཙི་བྱས་བཀླགས་ཙི་བྱས་ཨ་ནི་ཞེ་པོ་ཅིག་ཁ་ཡོད་ང་ཡང་བཤད་ཐུབ་ཀྱི་ཡོད་ལབ་ནས་སླེབས་པ་ཡིན་ན་དེ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། ཆབ་སྲིད་ལ་དོ་སྣང་བྱེད་དགོས་ཀྱི་འདུག་ལབ་དགོས་ཀྱི་རྒྱུ་མཚན་འདི་ལ་འོ་རེད། ང་ཚོ་གི་བཤད་བསྡད་ཡ་དེ་ཚོ་དང་ཆབ་སྲིད་ཀྱི་སྒང་ལ་བཤད་བསྡད་ཡ་དེ་ཚོ་ཁྱོད་རང་ཚོ་གི་ཨེན་ཊར་ཊེན་མེན་ཊི་གི་སྒང་ལ་དེ་ཨེ་ཕོ་བོལ་དང་ཊི་བེ་ཊན་ཚེ་རིང་གི་བཤད་བསྡད་ཀྱི་འདྲ་བོ་དེ་འདྲ་མ་རེད་ད། ང་ན་གི་འདུག་ད་ཚ་གི་འདུག་ད་ང་སྡུག་པོ་རག་སོང་ད་ང་ད་རིང་འདི་ཕྱིན་ཡིན་ད་ངས་ད་རིང་ཁ་ལག་འདི་ཟ་ཡིན་ད་ང་སྡེ་བ་ལ་འཆམ་འཆམ་ཕྱིན་ཡིན་ད་ལབ་ཡ་འདྲ་བོ་དེ་འདྲ་མ་རེད། དེ་འདྲའི་ཨེ་པི་སོ་ཌི་དེ་ཚོ་ཁྱོད་རང་ཆད་ནས་ག་ཡ་ཡོད་མ་རེད། ཡིན་ནའི་ཆབ་སྲིད་ཀྱི་སྒང་ལ་གནད་འགག་ཁྱེད་རང་ཚོ་ཉི་མ་གཅིག་ཆད་སོང་ནས་ཆད་པ་རེད་ད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་གི་a big chunk of event ཅིག་ཁྱོད་ཚོ་གིས་མིས་བྱེད་ཀྱི་ཡོད་རེད། འདི་མིས་བྱེད་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་ཆབ་སྲིད་གོ་བརྡ་འཕྲོད་ཀྱི་མ་རེད། དེ་བྱས་ནས་འདི་ག་བ་ནས་སླེབས་པ་རེད། ག་འདྲས་སླེབས་པ་རེད། འདི་ཚོ་གང་ག་ཧ་གོ་ཡ་གལ་ཆེན་པོ་རེད། དེ་བྱས་ནས་ང་ཚོ་ཚང་མ་དྲ་རྒྱ་ནང་སྡོད་མཁན་གང་ག་ཨེན་ཊར་ཊེན་མེན་ཊི་གི་རྣམ་པ་སླེབས་ཀྱི་ཡོད་མ་རེད་ད་ལབ་ངས་ནམ་ཞག་རྒྱུན་དུ་ལབ་དགོས་དེ་ད་ག་རང་རེད། ཡུ་ཊུབ་པར་ཚོ་ཡིན་པ་ཡིན་ནའི་ཨ་ནི་བད་ཁོ་ར་འཚང་ཁ་ཤིག་ཤིག་ལ་ཀོན་ཊེན་ཊི་མ་རག་རྒྱུ་འདྲ་བོ་བྱས་ནས་ཨ་ནི་བད་ཁོ་ར་ཆབ་སྲིད་ཀྱི་རྣམ་པ་བཤད་ཡིན་མདོག་མདོག་བྱས་ནས་ཡིན་ལ་མིན་ལ་ཅིག་བཤད་ནས་འགྲོ་གི་འདུག་ཨ། ཁྱོད་རང་ཚོ་སོ་སོ་གི་རང་དོན་དང་སྒེར་དོན་རྐྱང་རྐྱང་འཁྱེར་ནས་ཡོང་གི་འདུག་ཨ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་རེ་སོ་སྣ་རེ་སོ་ལབ་དུས་གང་ལ་ཡུ་ཊུབ་པར་གང་ག་justice for this and justice for that ལབ་ཐོན་ཡོང་གི་རེད། དངོས་གནས་རྩ་དོན་སྒང་ལ་ད་བབས་ཤོག་ད་ག་ལབ་ན་ཁྱོད་རང་ཡང་རྩ་དོན་ནང་ཚུད་ཡོད་རེད། ཁྱོད་རང་གིས་ལབ་དེ་justice for this and justice for that ལབ་ཡ་དེ་ཚོ་གང་ག་ཆབ་སྲིད་ནང་ཚུད་བསྡད་ཡོད་རེད། ད་ཤོག་ལབ་དུས་གང་ལ་ཡོད་མ་རེད། ང་ལ་འགྲིག་གི་མི་འདུག་ང་ལ་ཤོང་གི་མི་འདུག་ང་ལ་ཐོབ་ཐང་འདི་རག་མ་སོང་། འདི་མ་གཏོགས་ཁྱོད་རང་ཚོ་ལ་ཡོད་མ་རེད། དེ་འདྲའི་སྒང་ལ་ཚང་མ་ལོ་ཁ་བཀྱག་ནས་ཡོང་གི་རེད། འདི་ཆབ་སྲིད་ཡིན་པ་ཡིན་ན་དེ་ང་ཚོ་རྒྱ་མི་ལ་ཁ་གཏད་ག་འདྲས་བཅག་ག་ང་རང་ཚོ་ནང་ཁོག་ནང་ཁོག་ལ་འགྲིག་གི་མེད་པ་རྐྱང་རྐྱང་བཤད་ཀྱི་ཡོད་རེད། ང་རང་ཚོ་གི་ནང་ཁོག་མང་ས་ནས་ག་རེ་འགྲིག་གི་མི་འདུག་འདི་སྒང་ལ་ལྟ་ནས་ཆབ་སྲིད་ཀྱི་སྒང་ལ་བཤད་མཁན་ཡོད་རེད་པས། ཡོད་མ་རེད། གོ་བརྡ་འཕྲོད་མཁན་ཡོད་མ་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་གི་ཡོད་ན། ངོ་ཚ་ཡ་རེད་ད། ངོ་ཚ་ཡ། ཧ་གོ་སོང་ཨ། ད་དུས་ཡིན་ནའི་ཁོས་ཁ་ནས་ག་རེ་ལབ་ཀྱི་འདུག་དབུ་མའི་ལམ་གྱི་ཕྱོགས་གཅིག་ནས་ཁོས་དབུ་མའི་ལམ་ལ་དཔེ་འགྲེལ་བཤད་ཡག་པོ་བརྒྱབ་ནས་ཆོལ་ཁ་གསུམ་འདི་རྡོག་རྩ་གཅིག་ལ་འགྲོ་ནས་ཨ་ནི་དེ་འདྲས་བྱས་ནས་དབུ་མའི་ལམ་གྱི་གཉིས་ཕན་སྒང་ནས་ཨ་ནི་རྒྱ་མི་ལ་བཤད་ཀྱི་ཡོད་རེད་ལབ་པ་རེད། ཕྱོགས་གཅིག་ནས་རྒྱ་མི་གི་ཡ་མཐོ་རིས་མཐོ་ཚད་གང་ག་ལ་འབྲེལ་བ་འདུག་ལབ་དུས་གང་ལ་ད་ཁྱོད་རང་ཚོ་ཨ་མ་རྗེ་བཙུན་པད་མ་ལགས་བཀའ་དྲིན་ཆེན་པོ་ཞེ་པོ་རེད་ལབ་དུས་གང་ལ་ཨ་མ་རྗེ་བཙུན་པད་མ་ལགས་དང་བདེ་ཆེན་ཕྱག་རྒྱ་ད་པར་མཉམ་དུ་འདུག་ལབ་ནས་བཀྲམ་སོང་བ་སྤྱི་ཚོགས་ནང་ལ། ད་འདི་དེ་ག་ཁོས་གི་བཤད་ཡ་དེ་ཡང་ད་བོད་མི་སྒྲིག་འཛུགས་ཀྱི་ཨ་ནི་མཐོ་རིས་མཐོ་ཚད་གང་ག་ལ་འབྲེལ་བ་བྱེད་ཀྱི་འདུག་དམའ་རིས་དམའ་ཚད་གང་ག་ལ་འབྲེལ་བ་བྱེད་ཀྱི་འདུག་ལབ་པ་ཡིན་ན་ད་སུ་ལ་མཛུབ་གུ་བཙུགས་ཀྱི་ཡོད་རེད། དེ་སུ་ལ་མཛུབ་གུ་བཙུགས་ཀྱི་ཡོད་རེད། འདི་ག་དུས་བྱུང་བ་རེད། རེད། རྒྱ་མི་གཅིག་གཅིག་གཅིག་འཇུས་པ་རེད། རྒྱ་མི་གཉིས་གཉིས་གཉིས་འཇུས་པ་རེད། འདི་ཚོ་གང་ག་བོད་མི་སྒྲིག་འཛུགས་ནང་སླེབས་པ་རེད། རྡ་རམ་ས་ལ་ལ་སླེབས་པ་རེད། ཁོང་ཚོ་གཞས་བཏང་པ་རེད། འདི་གང་ག་ངས་ཀྱི་སྔོན་མ་བཙན་བྱོལ་བོད་སྒྲ་ནང་ལོགས་ལ་བཤད་ཚར་ཡིན་པ། འདི་བཙན་བྱོལ་བོད་སྒྲ་འདི་བསུབ་མཁན་སུ་རེད། ཊི་བེ་ཊན་ཚེ་རིང་རེད་བ། ཁྱོད་རང་ཚོ་ག་ཚོད་དགའ་ནས་ཕྱིན་ཡིན་པས། ང་རང་ཚོ་བཙན་བྱོལ་གྱི་རྒྱལ་རབས་འདྲ་བོ་ཅིག་བརླག་སོང་ལབ་དུས་ག་ལ་སྡིངས་ཆ་བརླག་སོང་ལབ་དུས་ཁྱོད་ཚོ་ག་ཚོད་དགའ་ཡིན་པས། ལས་རྒྱུ་འབྲས་ཁྱོད་ཚོ་ལ་མ་གོ་སུ་ལ་གོ་གི་རེད། འདི་གང་ག་ངས་བཤད་ཚར་བ་རེད། ཧ་གོ་གི་ཡོད་ན། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་རྒྱ་མི་འདི་དང་འདི་འདྲ་བོ་འདི་ཚོ་བཙོན་ཁང་ནང་ལ་འཇུས་ཤག་ཁྲིམས་ཁང་ནང་ལ་འཇུས་ཤག་ལབ་པ་ཡིན་ན། དེ་སུ་གི་སྐབས་ལ་སླེབས་རེད། བློ་བཟང་སེང་གེ་གི་སྐབས་ལ་སླེབས་རེད། དེ་ག་ས་རྒྱ་མི་འདི་ཚོ་རྡ་རམ་ས་ལ་ལ་ཁྲིད་ཡོང་སྡིངས་ཆ་སྒང་ལ་ཨ་ནི་བོད་རྒྱལ་དར་བཞག་ནས་པར་བརྒྱབ་ནས་ཨ་ནི་གཞས་བཏང་དེ་འདྲ་བྱེད་རྒྱུ་འདི་ཚོ་ཁོ་རང་ཚོ་སོ་སོ་གི་མགོ་བཏགས་ཞུས་པ་རེད། ད་རྒྱ་མི་ཁོ་རང་ཚོ་སོ་སོ་མགོ་བཏགས་ཞུས་རེད། ཁོང་ཚོ་རྒྱ་མི་གི་སོ་པ་བྱེད་ག་བཏང་། ང་ཚོ་སྤྱི་ཚོགས་ནང་སོ་པ་བྱེད་ག་བཏང་། གཞུག་རྩ་ཁོང་ཚོ་སྐོར་ར་རྒྱབ་རྒྱབ་རྒྱབ་ནས་ཁོ་རང་ཚོ་གའི་སྲོག་ལ་ཉེན་ཁ་འདུག་ལབ་དུས་སྒང་ལ་ཁོ་རང་ཚོ་ཨ་ནི་ལུང་པ་གཞན་པ་ཀོམ་བོ་ཌི་ཡ་དང་ག་བ་ཧྥི་ལི་པིན་དང་དེ་བ་ལ་འགྲོ་ནས་ཁོ་རང་ཚོ་གི་མགོ་བཏགས་ཞུས་ནས་འདི་གང་ག་རི་ཀོར་ཌིང་འདི་མ་ཌོ་ཀུ་མེན་ཊི་རི་ནང་ལ་མ་བཏོན་ཡོང་གི་ཡོད་རེད། ཧ་གོ་གི་ཡོད་ན། འདི་དང་འདི་འདྲ་བའི་མི་འདི་ཚོ་གི་ཁོ་རང་ཚོ་གི་ལབ་གི་འདུག་བ། རྡ་རམ་ས་ལ་ལ་འགྲོ་ནས་ཁོ་རང་ཚོ་གི་ཨ་ནི་བོད་ཀྱི་རྒྱལ་དར་འདི་འཁྱེར་ནས་རང་བཙན་ལབ་ནས་ཨ་ནི་ཁོ་རང་ཚོ་གི་པར་རྒྱག་རྒྱུ་དང་བི་ཌི་ཡོ་ཁོ་ར་འདུག་བ། འདི་རྡ་རམ་ས་ལ་ནང་ལོགས་ལ་འདི་འདྲ་བོ་རྒྱ་མི་འདི་ཚོ་ག་འདྲས་སླེབས་པ་རེད། སུས་གི་བརྒྱུད་ནས་སླེབས་པ་རེད། ཁྱོད་རང་ཚོ་སོ་སོ་རྩད་གཅོད་བཏང་ད། འདི་ཀུན་དགའ་འདི་བསོད་རྡོར་ལབ་མཁན་མི་འདི་ཁོ་རང་ལ་དྲི་བ་ཡིན། ཁྱོད་རང་ཚོ་ཡ་ས་རྒྱུས་སྡུག་རྒྱུས་མང་པོ་བྱེད་ཀྱི་འདུག་བ། དེ་ནིའུ་ཡོག་ནས་ཁྱོད་རང་ཚོ་རྒྱ་གར་དེ་བ་ལ་ས་རྒྱུས་སྡུག་རྒྱུས་མང་པོ་བྱེད་ཀྱི་འདུག་བ། དེ་ཁྱོད་རང་ཚོ་ལ་དྲི་བ་བསྐུལ་ཡ་ཡིན། ཧ་གོ་སོང་ཨ། ཁྱོད་ཚོ་རང་བཙན་ཁ་ལ་འཁྱེར་འགྲོ་དེ་ངས་འདི་ཚོ་ཁྱོད་རང་ཚོ་ལ་དྲི་བ་བསྐུལ་ཡ་ཡིན། ཁྱོད་རང་ཚོ་གི་སེམས་པ་ལ་ངས་བཙན་བྱོལ་བོད་སྒྲ་གི་སྡིངས་ཆ་དེ་བརླག་པ་ཡིན་ན་ང་བརྗེད་འགྲོ་གི་རེད་བསམ་སེ་བརྗེད་ཀྱི་མ་རེད་ད་ང་། ཧ་གོ་སོང་ན། དེ་འདྲའི་བྱས་ནས་ཁྱོད་རང་ཚོ་གི་དེ་འདྲའི་བྱས་ནས་རྒྱ་མི་གང་ག་ཁྲིད་ཡོང་མཁན་ཁྱོད་རང་ཚོ་རེད། ཨོ་སྔོན་མ་དེ་ནིའུ་ཡོག་ནང་ལོགས་ལ་SFT དང་TYC གི་བརྒྱུད་ནས་རྒྱ་མི་གང་ག་ཞེ་པོ་ཅིག་དེབ་རྩོམ་པ་པོ་རེད། ཅི་ཅི་ཅིག་ཨེག་ཊི་བི་སི་རེད། གཉིས་གཉིས་གཉིས་རེད་ལབ་ནས་དེ་སྤྱི་ཚོགས་ནང་ལོགས་ལ་བོད་པ་དང་མཉམ་དུ་མཉམ་ཞུགས་བྱས་ནས་ད་ང་ཚོ་རྒྱ་མི་ལ་ཁ་གཏད་བཅག་ཡ་རེད། ཁོང་ཚོས་རྒྱ་མི་ལ་དགའ་གི་ཡོད་མ་རེད་ལབ་ནས་ང་ཚོ་ལ་དེ་འདྲའི་ལབ་ནས་ད་དུང་སྐད་བཏང་སོང་ཨ། ང་འགྲོ་མེད། ཁྱོད་རང་ཚོ་སྡེ་བ་ག་བ་རེད་ཅི་ལ་ང་ཚོ་དེ་ཊི་ཝི་ནང་ལྟ་ཡ་འདུག་དེ་དུས་ག་ལ། དེ་དུས་ཊི་ཝི་ནང་ལྟ་ཡ་འདུག་མོ་བལ་ནང་ལྟ་ཡ་འདུག་དེ་དུས་ག་ལ། དེ་དུས་ག་ལ་ཁྱོད་རང་ཚོ་དེ་SFT གི་མི་དེ་ཚོ་གང་ག་སླེབས་ནས་ཁྱོད་རང་ཚོ་ཞེ་པོ་དགའ་ཡིན་པའི་གི་སྐད་ཆ་བཤད་ནས་ཁྱོད་ཚོ་རྒྱ་མི་དང་མཉམ་དུ་བསྡད་ནས་ཨ་ནི་ཕ་རྒྱ་ནག་ལ་ཁ་གཏད་བཅག་གི་ཡིན་ལབ་ནས་དེ་དུས་བཤད་ཡིན་པ། དེ་དུས་ཁྱོད་རང་ཚོ་གི་རྒྱ་མི་ཁྲིད་ཡོང་རེད་ང་ཚོ་སྤྱི་ཚོགས་ནང་ལ། འདི་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་དེ་སྤྱི་ཁང་ནང་ལོགས་ལ་རྒྱ་མི་ལག་པ་ཐག་པ་བཏགས་ནས་ཁྲིད་པ་རེད་བ། སྤྱི་ཁང་ནང་ལོགས་ལ་ཁྱོད་རང་ཚོ་སུ་གི་སྐབས་ལ་རྒྱ་མི་དེ་སྤྱི་ཁང་ནང་ལོགས་ལ་དེ་ལས་རྟགས་སྦྱར་ནས་ཁྱོད་རང་ཚོ་གི་དེ་སྐུ་མགྲོན་ལ་སྐད་བཏང་ཡིན་པ། རྒྱ་མི་ལག་པ་ཐག་ནས་ལག་པ་བསྡམས་ནས་ཁྲིད་འགྲོ་སོང་བ། དེ་སུའི་སྐབས་ལ་རེད། ཁྱོད་རང་ཚོ་རང་བཙན་རྩོད་འགྲོ་དེ་ངའི་ཁ་ཁ་འདི་ཚོ་རེད། ཁྱོད་རང་ཚོ་བོད་མི་སྒྲིག་འཛུགས་ལ་སྐྱོན་འཛུགས་རྐྱང་བྱེད་འགྲོ་ངའི་ཁ་ནང་ལོགས་ནས་བྱུང་རྒྱུ་རེད། ཧ་གོ་གི་ཡོད་ན། འདི་ཚོ་གང་ག་ང་ཚོ་མིག་བཙུམ་ཐུབ་ཀྱི་རེད། ད་དུང་ཅའི་ན་ཊའུན་ནང་ལ་འགྲོ་ནས་ཁྱོད་རང་ཚོ་ཊེ་བལ་མགོ་སྐོར་སྒང་ལ་མི་གང་ག་ཁ་ལག་ཟ་རེས་བཙལ་བཏུང་རེས་བཙལ་བྱེད་ཡས་དེ་ཚོ་གང་ག་ག་རེ་རེད། ད་རིང་གི་ཉིན་མོ་ལ་རྒྱ་མི་ག་བ་ག་ས་ནས་རྒྱ་མི་ཁོ་རང་ཚོ་ས་གནས་ཨ་རི་འདྲ་བོ་ཅིག་ཡིན་ན་ཨ་རི་ག་བ་ག་ས་ལ་ས་གནས་ག་བ་ག་ས་ལ་རྒྱ་མི་ཁོ་རང་ཚོ་གི་ཨ་ནི་པུ་ལིས་ཀྱི་ཅོ་ཀི་བཟོས་བཞག་ལབ་དུས་གང་ལ་དེ་ཚོ་གང་ག་རེད་དྲན་དེ་ཚོ་གང་ག་འཇུས་འགྲོ་གི་ཡོད་རེད། དེ་འདྲའི་མཉམ་དུ་ཁྱོད་རང་ཚོ་གི་འབྲེལ་བ་བྱས་ནས་ཁྱོད་རང་ཚོ་གི་ང་ཚོ་བོད་མིའི་སྒྲིག་འཛུགས་ཁ་གཙང་བཙུགས་གི་འདུག་ལབ་ཡ་དེ་དང་དེ་རྒྱ་མི་གི་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད་ད། ཨ་རི་ནང་ལོགས་ལ་སླེབས་ནས་ཨ་རི་གི་ཨོ་ཐོ་རི་ཊི་གི་འོག་ལ་རྒྱ་མི་གི་ཅའི་ན་ཊའུན་དེ་བ་ལ་ཁོ་རང་ཚོ་སོ་སོ་གི་ཁ་གཙང་གི་པུ་ལིས་སི་ཊེ་ཤན་ཅིག་བཟོས་བཞག་དུས་གང་ལ་དེ་བྱེད་སྟངས་དེ་ག་འདྲ་འདྲ་བོ་རེད་ལབ་ན་ང་ཚོ་བོད་མིའི་སྒྲིག་འཛུགས་ཡོད་གི་ཡོད་གི་ལ་ཁྱོད་རང་ཚོ་གི་བོད་མིའི་སྒྲིག་འཛུགས་ཁ་གཙང་བཙུགས་གི་ཡིན་ལབ་ཡ་དེ་གཅིག་པ་གཅིག་རྐྱང་རེད། ཧ་གོ་ཡོད་ན། དེའི་ནང་ལོགས་ལ་ཁྱོད་རང་ཚོ་སོ་སོ་འབྲེལ་བ་ཡོད། ད་རིང་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས་ཡ་གདོང་པ་ཧྲང་ཧྲང་ཁོ་རང་དོན་ལས་ཡོང་གི་འདུག་ངོ་ཚ་ཡ་མེད་ཁྱོད་ཚོ་ཁྱོད་རང་ཚོ་ཡོད་ཨ་དེ་ནང་ལོགས་ལ། སོ་རི་མི་མང་ངའི་ཕོན་རེད། ད་རིང་སྤྱི་ཚོགས་ནང་ལོགས་ལ་ང་ཚོ་གོ་གི་འདུག་མི་མང་། གོ་གི་འདུག་བས། ཕོན་དེ་ཚོ་ད་ལྟ་རང་སླེབས་འདུག་དཀོན་མཆོག་གསུམ། ཨོ་ཁེ། སོ། ད་རིང་གི་ཉིན་མོ་ལས། རོ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ཞེ་དྲག་ཐག་རིང་པོ་མ་རེད། 2025གི་སྤྱི་ཟླ་དང་པོ་གཉིས་པ་དེ་བ་ལས། མི་འདི་དང་འདི་འདྲ་བོ་འདི་ཚོ། སྤྱི་འཐུས་ལ་ལངས་སོང་ན། ང་སྤྱི་འཐུས་ལ་ཡིད་ཆེས་མེད་ལབ་ཀྱི་ཡིན་ལབ་ནས་ཚེ་རིང་ལྷུན་གྲུབ་ཀྱིས་ལབ་སོང་ཨ། ད་དེ་ཚོ་ང་ཚོ་གཙང་མ་ཆགས་ཀྱི་རེད་ཆགས་ཀྱི་མ་རེད་པས། དེ་ཚོ་གང་ག་ང་ཚོ་གི་ཁྲིམས་ལ་གཏུགས་པ་ཡིན་ན། གཏུགས་ནས་འགྲོ་ས་མི་འདུག་ཨ། གཏུགས་ནས་གཏུགས་ཚར་ཡ་མི་འདུག་ད། གཞན་མིན་ན་ངས་ཀྱི་ཕ་པེ་རིས་དེ་བ་ནས་བྱས་ནས་ཡོ་རོབ་ཁག་ལ་སྐོར་སྐྱོད་བྱས་ནས། ཁེ་ན་ཌ་དང་དེ་བ་ག་བ་ག་ས་ལ་ངས་ཀྱི་འབྲེལ་བ་བྱས་བཞག་ཡོད། པྲོ་སེ་སི་འགྲོ་བསྡད་ཡོད་རེད། ཡིན་ན་གོ་ཡ་ཚོད་ཡ་མི་འདུག་ཨ། འདི་འདྲ་ཡིན་པ་ཡིན་ན། ཨ་ག་རེ་གང་བྱུང་མང་བྱུང་རེད་པས་ང་ཚོ་སྤྱི་ཚོགས་དེ། དྲང་པོ་ཡིན་ད་ང་ཚོ་སྤྱི་ཚོགས་དེ་གང་བྱུང་མང་བྱུང་རེད་པས། དེ་འདྲ་བྱས་ན་ལག་ཐག་གི་རེད་པས་བསམ་བློ་བཏང་ཡ་རེད་ད་མི་མང་། བསམ་བློ་བཏང་ཡ་རེད། ཧ་གོ་སོང་ཨ། རེ་རེ་གཉིས་གཉིས་ལ་དཔང་རྟགས་འཁྱེར་ཤོག་ལབ་ཀྱི་ཡོད་ད་ང་ལ། ཚིག་མེད་ང་ལ། མིང་ཆད་བཟོ་མཁན་ང་ལ། འདྲ་མི་འདྲ་བཤད་མཁན། ང་ལ་སྐྱོན་འཛུགས་བྱེད་མཁན་དེ་ཚོ་ལ། པུ་རུཕ་འཁྱེར་ཤོག་ལབ་ཀྱི་ཡོད། ཁྱོད་རང་ཚོ་སོ་སོ་གི་ཁ་ནས་ཚུལ་ལྡན་དུང་ཁུ་འདྲ་བོ་ཅིག་ཁོ་རང་རང་གི་ཁ་ནས་ལབ་རོགས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཁྱོད་རང་འདི་འདྲས་ལབ་ནས་ང་ཚོ་ཌི་ཕེ་མེ་ཤན་ཀེ་སི་བཙུགས་ཀྱི་ཡིན་བཙུགས་ཤོག་ཁོ་ནག་ཉེས་བྱེད་མཁན་རེད་ལབ་ནས་ངས་ལབ་ཡིན། ཧ་གོ་སོང་ཨ། ཀེ་སི་བཙུགས་དགོས་ན་ཁྱོད་རང་ཚོ་གིས་ང་ལ་བཙུགས་དགོས་ཀྱི་རེད། ངས་ཁྱོད་རང་ཚོ་ལ་བཙུགས་ཡ་མ་རེད། ཧ་གོ་སོང་ཨ། ངས་ལབ་དགོས་དེ་ལབ་པ་རེད། མེད་ན་མེད་ལབ་ནས་ཁྱོད་རང་དོན་དགོས་ཀྱི་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། ང་དོན་ཡ་མ་རེད། ཡིན་ནའི་འདི་བར་ལ་སྡེ་ཚུགས་མེད་ནས་སྐྱེ་དམན་ཁ་ཤས་ཅིག་གིས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་དང་མ་རྒྱག་བྱས་ནས་ངས་ཀྱི་སྡིངས་ཆ་དེ་མེད་པ་བཟོས་སོང་ཨ། ཞབས་འདྲེན་དང་ངོ་ཚ་ཡ་མེད་ཀྱི་རེད། ཁྱོད་རང་ཚོ་ལ་ལས་རྒྱུ་འབྲས་འཁོར་གྱི་རེད་ཁྱོད་རང་ཚོ། ཧ་གོ་གི་ཡ། ད་ག་རང་ལ་ལས་རྒྱུ་འབྲས་འཁོར་ཐག་ཆོད་འཁོར་གྱི་རེད། འདི་ག་གཅིག་པུ་ཚིག་མ་རེད་ད་རིང་། འོས་བསྡུ་ཆེན་མོ་སླེབས་གྲབས་བྱེད་ཀྱི་འདུག་ལབ་དུས་གང་ལ་ཚ་ག་ཚིག་གི་ཤོར་ནས་ཚེ་རིང་ལྷ་མོ་ལབ་མཁན་འདི་ང་ལ་ག་ཚོད་གནོད་པ་བྱེད་ཀྱི་འདུག་ཉིན་དང་མཚན་མ་དང་ཕོན་བཏང་ནས་གནོད་པ་བྱེད་ཀྱི་འདུག་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་མེད་ད་ངས་ལབ་ཡོད་ད། རྩ་བ་ཉིད་ཏག་ཏག་བསྡད་ཀྱི་མེད་ཟེར་ལབ་ནས། ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་མ་རེད་ཁོས་སྐད་ཆ་ཉན་ང་། འཇར་པན་ལ་ཅིག་ཟིན་པ་དེ་སྐུ་མདུན་གྱི་ཡི་གེ་ང་རང་ཚོ་རྒྱ་བོད་འབྲེལ་མཐུད་དེ་ཚོ་ཁྲིད་ནས་སྐུ་མདུན་མཇལ་ཁ་དེ་ཚོ་ཞུས་འདུག་ག་ད་ཁོ་གི་ལབ་ཡ་དེ་ཁོ་གི་ལབ་ཡ་དེ་རྒྱ་མི། རྒྱ་མི་ཡང་མིན་ན་དྲག་རིགས་དྲག་རྩེད་ས། ཡ་ཆེ་རིགས་ཆེ་རྩེད་ས། ཡང་མིན་ན་རྒྱ་མི་དམའ་རིགས་དམའ་རྩེད་ས། ད་དེ་ཚོ་གང་ག་སྐུ་མདུན་མཇལ་ཁ་སླེབས་འདུག་ད་སྐུ་མདུན་གྱིས་དབུ་མའི་ལམ་ལ་ནི་ཨ་ནི་རྒྱ་མི་མཉམ་པོ་འབྲེལ་བ་བྱེད་ཀྱི་འདུག་ལབ་ནི་ཁོས་འདི་བཤད་ཀྱི་ཡོད་རེད་བ། ངས་གོ་ཡ་ནོར་བ་རེད་པས། ཁྱོད་རང་ཚོ་ཚང་མ་གིས་གོ་གི་འདུག་བ། ཁོ་ད་རང་ཤེས་ཀྱི་འདུག་བ། ད་ད་རིང་སྐྱབས་མགོན་རིན་པོ་ཆེ་གི་མིང་འཁྱེར་ནས་བསོད་ནམས་རྡོ་རྗེ་ལ་ཁ་མ་རྒྱག་དགོས་ཅིག་ཆགས་ཀྱི་འདུག་བས། ཁོ་རང་ཁ་ནས་ག་རེ་བཤད་ཀྱི་འདུག་ཉོན་དང་། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་སྒང་ནས་ཨ་ནི་ད་ལྟ་རྣམ་རྒྱལ་སྒྲོལ་དཀར་ལགས་ལ་རྦད་དེ་དེ་རྒྱ་མོ་དེ་འཁྲུག་པ་བརྒྱབ་ནས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་འགྲམ་པ་གཞུ་ག་འགྲོ་མཁན་གཞུ་མཁན་གྱི་རྒྱ་མོ་ཅིག་ཡོད་ར། དེའི་སྐབས་དེ་ང་རྩ་ལ་ཡོད་ར་ད། རྒྱ་མོ་དེ་གི་ཁ་ནས་ང་སྐུ་མདུན་གྱི་སློབ་མ་ཡིན། དབུ་མའི་ལམ་གྱི་སྲིད་བྱུས་ཡོད་རེད་ཟེར་ཁོས་དེ་བཤད་ཀྱི་འདུག་བ། ད་སྐུ་མདུན་མཉམ་དུ་ཡར་མར་རྟག་པར་འབྲེལ་བ་ཡོད། སྐུ་ངོ་བསྟན་པ་མཉམ་དུ་འབྲེལ་བ་ཡོད། སྐུ་ངོ་བསྟན་པ་མཉམ་དུ་ཡར་ཡོང་ཡིན་ཟེར་འདུག་དེ་ཚོ་ལ་འགྲེལ་བཤད་ག་རེ་རྒྱག་ག་ཁྱོད་བསོད་ནམས་རྡོ། དེ་ལ་ངས་འགྲེལ་བཤད་རྒྱབ་ཚར་ཡིན། སྔོན་མ་ནས་རྒྱབ་ཚར་ཡིན། ཁྱོད་རང་ཚོ་གོ་ནས་གོ་མ་སོང་མདོག་མདོག་བྱས་ནས་ངས་སྡིངས་ཆ་འདི་བསུབ། ད་རིང་མཇིང་པ་སྦོམ་པོ་དོན་ནས་ཡོང་ནས་འདི་ལ་འགྲེལ་བཤད་ག་རེ་རྒྱག་ག་ས། འདི་ལ་འགྲེལ་བཤད་བསོད་ནམས་རྡོ་རྗེ་གིས་རྒྱག་དགོས་མ་རེད། ངས་སྔོན་མ་ནས་རྒྱབ་ཚར་ཡིན། ངས་Exile Voice བཙན་བྱོལ་བོད་རག་གི་སྡིངས་ཆ་ནས་ངས་ཁྱོད་རང་ཚོ་ལན་འདེབས་རྒྱབ་ཚར་ཡིན། འདི་རྐང་བཙུགས་ནས་ཉ་ལི་སྒྲོལ་དཀར་གྱིས་གོ་སྐབས་ཟིན་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་པ་མ་ཟད། ཞེ་པོ་ཅིག་རང་བཙན་ཁ་ལ་འཁྱེར་ནས་ཞེ་པོ་ཅིག་ཡིན་མདོག་མདོག་དངོས་གནས་བྱས་ན་མི་སེམས་པ་ཁུག་ནས་ཆོས་ཞུ་ག་ཡོང་གི་ཡོད་རེད། རྡ་རམ་ས་ལ་ལ། རྡ་རམ་ས་ལ་གི་གཡས་གཡོན་ལ་ཡོང་སོང་ན་སེམས་པ་སྐྱིད་པོ་འདུག་རྒྱལ་བ་རིན་པོ་ཆེ་གི་ཆོས་དགོན་པ་ལ་ཡོང་སོང་ན་དེ་ལས་སྐྱིད་པ་མི་འདུག་མི་རྒྱ་གར་མི་དེ་ཚོ་གས་ལབ་ཀྱི་ཡོད་རེད། ག་བ་ག་ས་མཆོད་རྟེན་མཇལ་ག་ཕྱིན་ཡིན། དགོན་པ་མཇལ་ག་ཕྱིན་ཡིན། གནས་མཇལ་ག་ཕྱིན་ཡིན། སྐྱིད་པོ་མི་འདུག་དེ་རྡ་རམ་ས་ལ་ལ་ཡོང་། རྡ་རམ་ས་ལ་གི་ཕ་གི་ཕོ་བྲང་ལ་ཡོང་སོང་ན་སེམས་པ་དཔེ་ལྷོད་ཤིང་པོ་ཆགས་ཀྱི་འདུག་ལབ་ནས་དེ་འདྲའི་བྱས་ནས་མི་ཁུག་ཡོང་གི་ཡོད་རེད། དེ་འདྲའི་མི་ཁུག་གི་ཁུག་གི་ལ་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ཨ། རྒྱ་མི་མང་ཆེ་གིས་ཨ་ནི་ང་ཚོ་ག་ལབ་དགོས་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་དགའ་མོས་བྱེད་ཀྱི་འདུག་ལབ་ནས་ལབ་ཀྱིན་ལབ་ཀྱིན་ལ་ཁྱོད་ལ་དགོས་ན་གཡག་ལབ་མཁན་འདྲ་བོ་ད་ག་རང་དགོན་པ་གི་འགྲོ་ས་གི་ལམ་ཁ་དེ་ལ་ཨ་ནི་ཁྱོད་རང་ཚོ་གི་མི་བསད་ཀྱོག་དང་གཏུབ་ཀྱོག་དང་དགོན་པ་རེད་ད། དགོན་པ། ཧ་གོ་སོང་ཨ། གཙུག་ལག་ཁང་གི་དགོན་པ་རེད། དེ་འདྲའི་ལ་ཁྱོད་རང་ཚོ་གི་མི་ཤི་ཀྱོག་དང་བསད་ཀྱོག་དང་གཏུབ་ཀྱོག་རྐྱང་རྐྱང་བླུགས་པ་ཡིན་ན་དེ་གཡས་གཡོན་ལ་འགྲོ་བསྡད་མཁན་སྤུ་གུ་དེ་ཚོ་གིས་མཐོང་སོང་ནས་ཁོ་ཚོ་ལ་སེམས་ཁམས་འཁྲུག་དེ་ལ་ག་ཚོད་གནོད་གི་རེད། དེ་མི་ཆོས་བྱེད་ག་ཡོང་མཁན། མི་རྐང་བཙུགས་ནས་བདེ་བ་ཐོབ་ག་ཡོང་མཁན་དེ་ཚོ་དེ་འདྲའི་མཐོང་པ་ཡིན་ན་རྩིག་པ་ཟ་གི་རེད་བ། དེ་ག་རེ་བྱེད་ཀྱི་ཡོད་ཁྱེད་རང་ལབ་གི་རེད་བ། འགྲེལ་བཤད་ད་ག་རང་རེད། རྣམ་རྒྱལ་སྒྲོལ་དཀར་གྱིས་རྐང་བཙུགས་ནས་གོ་སྐབས་ཟིན་པ་རེད། ཧ་གོ་གི་ཡོད་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་མ་ཕོད་ནས་བསྡད་པ་རེད། དེ་དང་ཤོས་དེ་ངས་བཤད་པ་ཡིན། ངས་བཙན་བྱོལ་བོད་སྒྲ་ནང་ལ་བཤད་ཚར་བ་ཡིན་དེ། རྐང་བཙུགས་ནས་རྣམ་རྒྱལ་སྒྲོལ་དཀར་གྱིས་དེ་གོ་སྐབས་ཟིན་ནས་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ། རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱེད་ཡ། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་བོད་དང་རྒྱ་མི་གི་བར་ལ་ཌའི་ལོག་ཅིག་དབུ་མའི་ལམ་གྱི་བརྒྱུད་ནས་ཡོང་གི་འདུག་བསམ་ན་དེ་ལ་རྐང་བཙུགས་ནས་བྱམས་བརྩེ་རྒྱབ་ཡ། ད་ག་རང་བྱས་པ་རེད། དེ་ངས་བཤད་ཚར་བ་ཡིན། ཧ་གོ་གི་ཡོད་ན། ང་ཚོ་ལྐུགས་པ་མ་རེད་ད། ཁྱེད་རང་ཚོ་རང་བཙན་ཁ་ལ་འཁྱེར་ནས་རང་བཙན་འབའ་གི་རྒྱག་ནས་འགྲོ་ཡིན་པ། ད་རིང་ཇེན་ཛི་གི་ནང་ལོགས་ལ། རྙོག་དྲ་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་ནས་ཡོང་མཁན་དང་SFT ལ་ནས་བཤད་བཞག་དུས་གང་ལ་དེ་གི་གནས་སྟངས་ཡང་ཅན་མོ་རང་རང་དང་ལག་དོན་ནས་དང་པོ་འཁྱེར་ནས་ཡོང་གྲོས་ཚོགས་ནང་ལ་བཤད། རྒྱལ་བ་རིན་པོ་ཆེ་གི་མཚན་ཕ་གི་ནང་ལ་བྲིས་ཀྱི་འདུག་ཟེར་ནས། དེ་དུས་གང་ལ་སྤྱི་ཚོགས་ནང་ལོགས་ལ་འདི་གོ་ཡ་རྩ་ཡ་ནས་མི་འདུག་ད་གཞུག་རྩ་ལ་དུས་གང་ལ་ནེ་པཱལ་ནང་ལོགས་ནས་སྐད་ཆ་རེ་ཙམ་གཉིས་ཙམ་ཐོན་སོང་། དེ་ནས་མ་རྒྱ་གར་གྱི་SFT འདུག་ལབ་ཀྱི་འདུག་མ་གཏོགས་རྒྱལ་བ་རིན་པོ་ཆེ་གི་མཚན་བྲིས་ཀྱི་མི་འདུག་ད་རྒྱ་གར་གྱི། ཧ་གོ་སོང་ཨ། རྒྱ་གར་ལ་འདི་ག་ཟིན་ནས་གུས་བརྩི་ཡོད། རྒྱ་གར་ལུང་པ་ལ་ང་ཚོ་གནས་ཆགས་བསྡད་ཡོད་རེད། ཡིན་ན་ཡང་རྒྱ་གར་གྱིས་ང་ཚོ་ལ་ཁ་མ་རྒྱག་གི་ཡོད་མ་རེད། རྒྱ་གར་ང་ཚོ་ལ་མཛུབ་གུ་བཙུགས་ཀྱི་ཡོད་མ་རེད། ད་རྒྱ་གར་གྱིས་རྒྱལ་བ་རིན་པོ་ཆེ་ལ་ང་ཉ་ལི་སྒྲོལ་དཀར་ལས་ལྷག་ཙིག་གི་དད་པ་ཡོད་རེད། ཧ་གོ་སོང་། ཉ་ལི་སྒྲོལ་དཀར་ལས་ལྷག་ཙིག་གི་ཡིད་ཆེས་རྒྱ་གར་གྱིས་རྒྱལ་བ་རིན་པོ་ཆེ་ལ་བྱེད་ཀྱི་ཡོད་རེད། ད་དུས་ཡིན་ནའི་SFT གི་funded SFT འདུག་ལབ་སོང་མ་གཏོགས་རྒྱལ་བ་རིན་པོ་ཆེ་གི་མཚན་བྲིས་མ་སོང་རྒྱ་གར་གྱིས། ཧ་གོ་སོང་ཨ། དེ་བལ་ཡུལ་ནང་ལོགས་ལ་མི་ཁ་ཤས་ཅིག་གིས་བཤད་བསྡད་པ་རེད། ད་རིང་གི་ཉིན་མོ་ལ་ད་ཆོས་ཚོགས་ཀྱི་བརྒྱུད་ནས་ཆོས་བརྒྱུད་ཀྱི་བརྒྱུད་ནས་ཨ་ནི་དེ་ནས་མ་མི་རིགས་ཀྱི་བརྒྱུད་ནས་ག་ཚོད་དབྱེ་བ་ཕྱེ་གི་འདུག་དེ་མི་མང་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་སྤྱི་ཟླ་3པ་གི་2023ནང་ལོགས་ལ་ཁོ་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དང་དེ་གུ་རི་གེང་དེ་ཚོ་གི་ཨ་ནི་སྤྱི་ཚོགས་ནང་གྲོས་ཚོགས་ནང་ལོགས་ལ་མི་རིགས་དབྱེ་འབྱེད་ཆོས་བརྒྱུད་ཀྱི་སྒང་ནས་འདྲ་མ་འདྲ་བཤད་ཡ་འགོ་ཚུགས་ཡ་དེ་ཚོ་གང་ག་བྱེད་སྟངས་ལྟ་བ་ཡིན་ན་ད་རིང་བལ་ཡུལ་ནང་ལོགས་ལ་བྱུང་བཞག་རྒྱུ་དེ་ཁོ་རང་ཚོ་གི་པེ་ཊརན་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་གང་ལ་དེ་གི་རྟགས་མཚན་ག་རེ་སྟོན་གྱི་ཡོད་ལབ་དུས་གང་དེ་གང་ག་ཁོ་རང་ཚོ་རྒྱབ་ལ་འཆར་གཞི་ཏན་ཏན་བསྒྲིགས་ཡོད་རེད། མ་གཏོགས་གཞན་དང་ཤོས་ཁོ་རང་རྒྱུགས་ཡོང་ནས་གྲོས་ཚོགས་ནང་ལོགས་ལ་སྐད་ཆ་དང་ཤོས་གྲོས་ཚོགས་ནང་ལོགས་ལ་མོས་བཤད་ལབ་ནས་ངས་ལབ་ཡིན་པ། འཛམ་བུ་གླིང་གི་སྡིངས་ཆ་ནང་ལོགས་ལ་དང་ཤོས་མོས་བཤད་སོང་། ངས་མོས་ཁ་ནས་གོ་སོང་། གྲོས་ཚོགས་ནང་ལ་བཤད་སོང་། དེ་གི་རྗེས་ལ་ཨ་ནི་དེ་ནས་ག་རེ་ཟ་ནེ་པ་ལི་གིས་བཤད་ཀྱི་འདུག་དེ་ནས་མ་དབྱིན་ཇི་ཅིག་གིས་བཤད་ཀྱི་འདུག་མ་གཏོགས་རྒྱ་གར་གྱིས་ད་རིང་གི་ཉིན་མོ་ལ་རྒྱལ་བ་རིན་པོ་ཆེ་གི་མཚན་ཡོད་པ་བཤད་ཀྱི་མི་འདུག་ཧ་གོ་སོང་ཨ། ཡིན་ན་ཡང་ད་དེ་ག་བཤད་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་མོ་སྤྱི་འཐུས་ད་རེད་བ། ད་རིང་ཡིན་ནའི་ཇེན་ཛི་གི་ནང་ལོགས་ལ་བོད་པའི་གི་མིང་བྲིས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་མིང་བྲིས་ཀྱི་འདུག་ལབ་ནས་མ་བཤད་དགོས་ཀྱི་རེད་བ། ད་རྒྱལ་བ་རིན་པོ་ཆེ་ལགས་ལ་མོས་ཀྱི་ག་ལབ་དགོས་རེད། མཐོང་ཆུང་བྱས། ཁྱད་གསོད་བྱས། ཟུར་ཟ་བྱས་བྱེད་ཀྱི་ཡོད་རེད། མ་འཐེན་དགོས་ཀྱི་འདུག་ག་ཚོད་གང་ཐུབ་ཐུབ་མོ་ཅི་ལ་གང་འདྲ་ཅིག་བྱེད་ཁ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལགས་ལ་སྡུག་ག་ལབ་དགོས་རེད། སྡུག་ཅག་བཟོ་ཡ་གི་མོ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་མོ་བོད་པ་ལ་ཤ་ཚ་ཡོད་ན། རང་བཙན་སྒང་ལ་ཤ་ཚ་ཡོད་ན་ཀམ་སེ་ཀམ་ཇེན་ཛི་གི་ནང་ལོགས་ལ་བྱུང་བསྡད་པའི་རྙོག་དྲ་ནང་ལོགས་ལ་TYC གི་དར་ལྕོག་དེ་སྟོན་ཡ་དང་TOB གི་སྐད་ཆ་དང་ད་ལྟ་SFT གི་སྐད་ཆ་སྒང་ལ་ད་མོ་ཀམ་སེ་ཀམ་བཤད་དགོས་རེད་བ། མོ་ག་བ་ཡིན་ན་ཡང་ཊྲག་གི་སྒང་ལ་ལངས་ནས་ཨ་ནི་བད་ཁོ་རང་རྒྱལ་དར་བོད་ཀྱི་རྒྱལ་དར་དེ་འཁྱེར་ནས་འགྲོ་ཡ་དགའ་བོ་འདུག་བ། དེ་ཚང་མ་ཡིན་ཚར་བ་རྗེས་ལ་དེ་ཚོ་གང་ག་མོ་གཙང་མ་བཟོ་དགོས་ཀྱི་རེད་བ། དེ་བཟོ་གི་འདུག་བས། བཟོ་གི་མི་འདུག་བ། ད་འདོད་ཡིན་ནས་ད་རིང་གི་ཉིན་མོ་ལ་ཕྱོགས་གཅིག་ནས་ཁྱོད་རང་ཚོ་གིས་ཨ་ནི་ཨ་མ་རྗེ་བཙུན་པད་མ་ཞེ་པོ་ཡག་པོ་ཡིན་པའི་སྐད་ཆ། ཨ་མ་རྗེ་བཙུན་པད་མ་ཨ་ནི་བད་ཁོ་རང་དྲིན་ཆེན་རེད། ཨ་མ་རྗེ་བཙུན་པད་མ་ལ་མི་གིས་སྡུག་ཅག་ལབ་བསྡད་དུས་སྒང་ལ་ཁྱོད་རང་ཚོ་གང་ག་ཁ་ཆེན་པོ་རྒྱག་རྒྱུ་ནང་བཞིན་བྱས་ནས་བསྡད། ཨ་ནི་དེ་ནས་མ་སྤྱི་ཚོགས་དྲ་རྒྱ་ནང་ལ་གང་བྱུང་མང་བྱུང་བཤད་མཁན་དེ་ཚོ་ལ་ལན་འདེབས་རྒྱག་མ་ཕོད། ད་རིང་ཉིན་མོ་ལ་ཁ་ཅིག་ནི་དབུ་མའི་ལམ་དེ་ཨ་འདྲས་རེད་ད་ལབ་ཁ་བྱས། ཁ་ཅིག་ནི་དབུ་མའི་ལམ་གྱི་བརྒྱུད་ནས་ཨ་ནི་བད་ཁོ་རང་རྒྱ་མི་དེ་གང་ག་འབྲེལ་བ་བྱེད་ཀྱི་འདུག་འབྲེལ་བ་བྱེད་ཀྱི་འདུག་སུ་གི་སྐབས་ལ་བྱེད་ཀྱི་འདུག་དེ་བློ་བཟང་སེང་གེའི་སྐབས་ལ་བྱེད་ཀྱི་འདུག་དེ་བྱས་ན་ང་ཚོ་བློ་བཟང་སེང་གེ་འགྲིག་མ་སོང་ལབ་ནས་ལབ་དགོས་རྒྱུ་མཚན་འདི་རེད། ཧ་གོ་གི་ཡོད་ན། ད་ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐབས་ལ་དེ་འདྲའི་འདྲ་བོ་ཅིག་བྱུང་སོང་བས་ཁྱེད་རང་ཚོ། གཞན་པ་ཕར་བཞག་ད། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ། བོད་མིའི་སྒྲིག་འཛུགས་ལ་ཁ་མ་རྒྱག་མཁན། བོད་པ་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན། སྐྱེ་དམན་བུ་མོ་གཉིས་ཀྱི་བར་ལ་དཀྲུག་ཤིང་རྒྱག་མཁན་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་བཀག་པ་དེ་ཧ་ལས་པའི་གི་ཡག་པོ་བྱུང་བ་རེད་ད་ལས་ཀ་དེ། ད་འདིའི་ནང་ལོགས་ལ་ཁྱོད་རང་ཚོ་ག་ཚོད་སྐད་རྒྱག་ནི་རེད་ཡིན་པས། ཁྱོད་རང་ཚོ་ངན་པ་ལབ་སོང་ངན་པ་ལབ་སྤྲད་དེ་ཚོ་ཁྱོད་རང་ཚོ་མགོ་འདོན་ནས་ཡོང་ནས་སྐབས་རེ་སྐབས་རེ་དོལ་རྒྱལ་ཡིན་མདོག་མདོག་སྐབས་རེ་སྐབས་རེ་རྙིང་མ་གི་སྒང་ལ་བཤད་ཡིན་མདོག་མདོག་བྱས་ནས་ཨ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་དུང་གི་རེད་ད་ལས་འདྲ་བོ་དེ་ཚོ་ཁྱོད་རང་ཚོ་དོལ་རྒྱལ་ཇག་པ་གི་རྒྱབ་ལྗོངས་འཁྱེར་ནས་ཡོང་ནས་རྙིང་མ་ནང་ལོགས་ལ་ཁ་བཙུགས་མ་ཡོང་ཧ་གོ་སོང་ཨ། བཙོག་པ་བཟོ་ག་མ་ཡོང་། རྙིང་མ་དང་དོལ་རྒྱལ་ལབ་ན་འདི་འདྲས་འདི་འདྲས་འགལ་ཟླ་རེད་འགལ་ཟླ་ཧ་གོ་སོང་ཨ། ཧ་གོ་གི་མེད་ན་ཁར་གི་བཙུམ་ནས་བསྡད། འཇམ་དབྱངས་རོ་ཆ་འདྲ་བོ་དེ་ཚོ་ཧ་གོ་སོང་ཨ། དེ་འདྲས་བཤད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་འཁྲུག་གི་ཡོད་རེད། ཧ་གོ་གི་ཡོད་ན། ག་རེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དེ་ཌོན་རེད་པས་གུན་ཌ་རེད་པས། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་མི་བཏང་ནས་བསོད་ནམས་རྡོ་རྗེ་བསད་དགོས་ཡ། ཁྱོད་རང་ག་རེ་བཤད་ཀྱི་ཡོད་རེད་འཇམ་དབྱངས་རོ་ཆ་ཁྱོད་རང་། ཁྱོད་རང་གིས་དེ་འདྲས་བཤད་ཀྱི་ཡོད་ཡིན་ཙང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཆོས་གོས་ལབ་ན་སྡུག་ཅག་ཅན་ལྟ་ཡ་དགོས་ཡ་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད། ད་རིང་བལ་ཡུལ་ནང་ལོགས་ལ་དགོན་པ་ཁག་ནང་ལོགས་ལ་ད་མེ་མདའ་དང་མཚོན་ཆ་ལག་ཆ་དེ་འདྲས་འདུག་ལབ་ནས་བཤད་ཀྱི་ཡོད་རེད་ཁ་ཅིག་གིས། ད་དེ་ཡོད་པ་དེ་ཁྱོད་རང་གིས་བཟོ་གི་འདུག་ཨ། ཁྱོད་རང་འགྲོ་ནས་བཤད་དགོས་ཀྱི་རེད། ད་རིང་སྤྱི་ཚོགས་བལ་ཡུལ་ནང་ལོགས་ལ་ཤར་པ་དང་རྟ་མང་དང་གུ་རུང་དང་ཁོ་རང་ཚོ་སོ་སོ་གི་ཡ་དང་བླངས་དོན་ནས་ཡར་ལངས་ནས་ཚེ་དབང་དངོས་གྲུབ་ལབ་ཡ་དེ་ཁོ་རང་གིས་ག་ཚོད་བཤད་ཀྱི་འདུག་བཀའ་རྩིས་ཤར་པ་གིས་ག་ཚོད་བཤད་ཀྱི་འདུག་ང་ཚོ་དགོན་པ་ནང་ལོགས་ལ་ལག་ཆ་མཚོན་ཆ་དེ་འདྲ་ཡོད་རེད་ལབ་ན་དགོན་པ་ནང་ལོགས་ལ་ཁྱོད་རང་ཚོ་ལ་འཛུལ་བཅུག་གི་མི་འདུག་ལབ་ན་ང་ཚོ་གིས་ཁྲིད་དགོས། ང་ཚོ་གིས་དང་བླངས་དོན་སྟོན་དགོས། ཁྱོད་རང་ཚོ་རེ་རེ་གཉིས་གཉིས་རྩད་གཅོད་བཏང་ཤོག་དེ་འདྲ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ལ་ང་ཚོ་མཐོང་ཆུང་བྱས་པ་ཡིན་ན་འགྲིག་གི་མ་རེད་ད་ལབ་ནས་ཤར་པ་དང་རྟ་མང་གུ་རུང་ཁོ་རང་ཚོ་གིས་ཁ་གཏད་བཅག་གི་འདུག་ཁྱོད་རང་ཚོ་བོད་པ་ཡིན་ལབ་ནས་ཞེ་པོ་ཅིག་ངོམ་མཁན་དེ་ཚོ། བོད་པའི་གི་ནང་ཆོས་གང་ག་ང་ཚོ་གིས་ཟིན་ནས་བསྡད་ཡོད་ལབ་ནས་ངོམ་མཁན་དེ་ཚོ་དེ་ཤོད་ད་མ། ཨུ་ཏམ་མང་ག་ལམ་ལ་ཁ་མ་རྒྱག་མཁན་ཕོ་གསར་དེ་ཚོ་མ་དེ་ཤོད་ད། ནེ་པཱལ་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ལྟ་ཐུབ་ཀྱི་འདུག་པས། ཁྱོད་རང་ཚོ་མི་རིགས་དབྱེ་འབྱེད་བྱེད་མཁན་དེ་ཚོ་ཁྱོད་རང་ཚོ་གི་རྒྱུན་ཆགས་ཀྱི་ཡོད་རེད་ད། ངོ་ཤེས་པ་བྱེད་ཨ། ཧ་གོ་སོང་ཨ། औकात में रह ལབ་ཀྱི་འདུག་ཨ། ང་རང་ཚོ་བོད་པ་ཟེར་མཁན་དེ་ག་པར་འགྲོ་ན་རེད། ཧ་གོ་སོང་ཨ། རྒྱ་གར་ལ་ཡིན་ན་རེད། འབྲུག་ནང་ལོགས་ཡིན་ན་རེད། བལ་ཡུལ་ནང་ལ་ཡིན་ན་རེད། ཨ་རི་ཡོ་རོབ་ག་པར་བསྡད་པ་ཡིན་ནའི་ང་ཚོ་གནས་ཆགས་བསྡད་ཡོད་རེད་ད། ང་ཚོ་གནས་ཚང་རེད་ད། གནས་ཚང་གཡར་བསྡད་ཡོད་རེད། ཧ་གོ་གི་ཡོད་ན། མི་སེར་ཆགས་ནས་ཧང་སང་གི་མ་རེད། ག་དུས་ཡིན་ནའི་ཁྱེད་རང་རྒྱུགས་ལབ་ན་ལབ་ཆོག་གི་ཡོད་རེད་ད་ཁོང་ཚོ་གིས། དེ་ཤེས་དགོས་རེད་ད། ཁྱེད་རང་ཚོ་མི་གི་ལུང་པ་ལ་ཡོང་ནས་བོད་རང་བཙན་རྩོད་ཀྱི་ཡིན་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་བལ་ཡུལ་གྱི་ནོར་ཡོད་མ་རེད། བལ་ཡུལ་གྱི་ཁྱིམ་མཚེས་དེ་རྒྱ་ནག་ཆགས་ཀྱི་ཡོད་རེད། ང་ཚོ་བལ་ཡུལ་ནང་ལོགས་ལ་བསྡད། བལ་ཡུལ་གྱི་མི་སེར་གླེང་། བལ་ཡུལ་ནང་ལོགས་ལ་རྙོག་དྲ་བཤད། ད་འདི་བོད་རང་བཙན་དགོས་ཡོད་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་འདུག་གི་ཡོད་མ་རེད། ཕོ་ཁྱོ་ག་ཡིན་ན་བོད་ནང་ལོགས་ལ་གནམ་གྲུ་ལ་རྒྱུགས། ཕ་གིར་བབས། རྒྱ་མི་ལ་ཁ་གཏད་བཅག་ཤོག་ཧ་གོ་སོང་ཨ། དེ་མི་ལུང་པ་ལ་བསྡད་ནས་སོ་བསྟན་ག་བྱེད་ཀྱི་ནས་ཞེ་པོ་ཅིག་རྫིག་པོ་ཡིན་མདོག་མདོག་བྱས་ནས་སྐྲག་མོ་དོན་གོ་མ་རེད། ཧ་གོ་སོང་ཨ། ངོ་ཚ་ཡ་ཡོད་ཤག་ཁྱེད་རང་ཚོ། ཞབས་འདྲེན་པ་འདི་ཚོ། བསོད་ནམས་རྡོ་རྗེ་ཁྱོད། ད་ཨ་ནེ་ཆོས་དབྱིངས་ཁོ་རང་གི་ཁྱད་ཆོས་ལྡན་པའི་ཐོག་ནས་རྒྱ་ནག་གཞུང་ཚབ་ལ་འབྲེལ་བ་ཅིག་བྱས་ཡོད་རེད། བྱས་བཞག་ཡོད་ས་རེད། ད་ཁོང་ཚོ་རྒྱ་མི་གི་བྱས་ཡོད་རེད། བྱས་ཡོད་ས་རེད། སྒེར་པའི་གི་ཁྱད་ཆོས་དེ་མ་འདྲ་མ་འདྲ། ད་དཔལ་ལྡན་ལགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དཔལ་ལྡན་ལགས་ཁོ་རང་རང་རྦད་དེ་སྐུ་དྲག་ཡར་ཐོན་ཅན་གྱི་མི་རེད། སྔོན་མ་ནས་ཁོ་རང་མར་ལ་རྒྱ་ནག་ནང་ལོགས་ལ་གོ་སྐབས་རག་སྨན་པའི་གི་ལག་འཁྱེར་དེ་ཚོ་ཁ་རྒྱ་ནག་ནས་ལེན་བྱས་སུད་སི་ཕྱིན་རྒྱུ་རེད། འདི་ཧ་ལས་ཞེ་དྲག་ཡོད་མ་རེད། ཁོ་རང་ཕར་ཚུར་འགྲོ་བསྡད་རེད། ཡིན་ནའི་རྒྱ་མིས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རྩ་མེད་བཟོ་ཡས་ཀྱི་ཆེད་དུ་ཁོ་ཚོས་ལས་ཀ་བྱེད་ཀྱི་རེད་ལབ་ཡིན་ན་ང་ཚོ་བཤད་ཁག་པོ་ཆགས་བསྡད་པ་རེད། རྩ་མེད་བཟོ་ཡས། ད་ག་རང་བཤད་ཁག་པོ་ཆགས་ཀྱི་ཡོད་རེད། ག་ལ་ནི་མི་གི་ཁོག་པ་ནང་ཐར་གྱི་ཡོད་མ་རེད། དེ་ཡིན་ཙང་ང་ཚོ་གིས་དེ་འདྲའི་སྐད་ཆ་དེ་ཚོ་བཤད་ཀྱི་ཡོད་མ་རེད་མ་གཏོགས་གཞན་དུས་གཅིག་ལ་དཔལ་ལྡན་ལགས་ཀྱིས་ག་རེ་ཟ། ངས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མ་རིག་སྐོར་ལ་ངས་ཅིག་བཤད་བསྡད་པའི་སྐབས་དེ་པ་རང་ལ་དཔལ་ལྡན་ལགས་ཀྱིས་མ་རིག་སྐོར་ལ་འགྲོ་ནས་ཨིན་ཊར་བིའུ་ཅིག་ལེན་པའི་གི་སྐད་ཆ་འདྲ་བོ་ཅིག་རེད་ཤག་དེ་དུས་སྐབས་ལ་རང་རེད། ང་གི་ཨ་མཆོག་ནང་འདི་སྐད་ཆ་འདི་སླེབས་སོང་། ཡིན་ནའི་ངས་སྤྱི་ཚོགས་དྲ་རྒྱ་ནང་བཤད་ཟེར་ངས་བཤད་མེད། ག་རེ་བྱས་ལབ་ན་དེ་འདྲ་བཤད་མཁན་མང་པོ་ཡོད་རེད། དངོས་ཡོད་གནས་ཚུལ་ལ་དྲང་པོ་བཤད་པ་ཡིན་ན་ང་ལ་གནས་ཚུལ་སླེབས་ས་དེ་ད་ག་བ་ག་ནས་སླེབས་ཀྱི་ཡོད་མ་རེད། ཡིན་ན་ཡང་ངས་སྤྱི་ཚོགས་འདི་ནང་ལོགས་ལ་ངས་བཤད་མེད། ད་དུས་ཡིན་ནའི་ངས་ཟུར་ཕྱིན་ལྟ་བསྡད་པ་ཡིན། རེད་བ། ངས་ཟུར་ནས་ལྟ་བསྡད་པ་ཡིན། གང་ལྟར་མེད། ཁོ་ག་ས་ང་དཔལ་ལྡན་ཡིན་ལབ་མཁན་དེ་ཁོ་རང་རང་གི་ག་ས་རྒྱ་ནག་ནས་ཁོ་རང་ཚོ་རྒྱ་མི་གི་ལག་སྐད་ཟིན་ནས་ཨ་རི་ཡོ་རོབ་ཁག་དེ་བ་ལ་སླེབས་ཀྱི་ཡོད་ཡིན་ཙང་ཨ་ནི་ཁྱོད་རང་ཚོ་གི་པཱ་སི་པོར་ནང་ལོགས་ལ་རྒྱ་མི་གི་མི་སེར་ལ་སྤྲད་ཀྱི་ཡོད་རེད། ད་ཁ་སང་དེ་ལ་ངག་དབང་བཀྲ་ཤིས་ཀྱིས་སྐད་ཆ་དྲིས་ཀྱི་འདུག་བ། ངག་དབང་བཀྲ་ཤིས་ཀྱིས་ཁ་སང་དེ་སྤྱི་འཐུས་ཀྱི་འོས་བསྡུ་སྒང་ལ་ལབ་མཁན་དེ་ཚོ་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོད་མཁན་དེ་ཚོ་ཨ་ནི་ང་ཚོ་ཁ་ཤས་ཅིག་ལ་ཨ་ནི་པཱ་སི་པོར་ནང་ལོགས་ལ་ཡིན་ན་རེད་ལབ་སྐད་ད་ཨ་རི་གི་སི་ཊི་ཛན་འདྲ་བོ་ཅིག་རག་པ་ཡིན་ན་དེ་ནང་ལོགས་ལ་རྒྱ་མི་གི་སི་ཊི་ཛན་ལ་བྲིས་ཀྱི་འདུག་དེ་ང་ཚོར་འདོད་པ་མི་འདུག་དེ་བཟོ་ཐུབ་ཀྱི་རེད་པས་ལབ་ཀྱི་འདུག་བ། བཟོ་ག་འདྲས་ཐུབ་ཀྱི་རེད། ག་ལབ་ན་ཁྱོད་རང་ཚོ་རེད་བ། དང་པོ་ད་རིང་དེ་བ་ལ་ཀྲོ་རེན་ཛ་ནས་སྐྱེ་དམན་ཅིག་ཐོན་རེད་ལབ་ཀྱི་འདུག་བ། ཀྲོ་རེན་ཛ་ལབ་ཡ་ལུང་པ་འདི་འཛམ་བུ་གླིང་འདི་ནང་ལ་ཡོད་ཁོ་རང་མ་རེད། ཡིན་ནའི་ཀྲོ་རེན་ཛ་གི་པཱ་སི་པོར་ཅིག་ཁྱེར་ནས་སླེབས་ལབ་ཀྱི་འདུག་བ། ད་འདི་དངོས་ཡོད་གནས་ཚུལ་ཡིན་ན་རེད་མེད་ན་རེད་གང་ལྟར་མེད། དེ་འདྲའི་འདྲ་བོ་གི་ང་རང་ཚོ་སྔོན་མ་སྔོན་མ་གི་བོད་རང་བཙན་ཡོད་པའི་གི་སྐབས་ཀྱི་ལག་འཁྱེར་འདྲ་བོ་ཅིག་ཁྱེར་ནས་ཡོང་ནས་དེའི་སྒང་ལ་ཁྱེད་རང་ཚོ་ཨ་རི་ལ་སླེབས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཊི་བེ་ཊན་ལབ་ཀྱི་རེད་མ་གཏོགས་གཞན་ཁྱེད་རང་ཚོ་རྒྱ་མི་གི་མི་སེར་རང་ལབ་ཀྱི་རེད་བ། ག་ལབ་ན་དང་པོ་ད་རིང་དེ་བ་ལ་བོད་ནང་ལོགས་ལ་རྒྱ་མི་གིས་བོད་པའི་གི་ཁ་ནས་ཡིག་ཆ་ག་རེ་ཡིན་ནའི་བེད་སྤྱོད་བཏང་བཅུག་གི་ཡོད་མ་རེད་བ། རྒྱ་མི་ཁོ་རང་ཚོ་གི་རྐང་བཙུགས་བཟོ་གི་ཡོད་རེད་བ། ཁོ་རང་ཚོ་གི་པཱ་སི་པོར་དེ་ཚོ་རྐང་བཙུགས་ཁྱེད་ཚོར་སྤྲད་ཀྱི་ཡོད་རེད་བ། ཁྱོད་རང་ཚོ་དེ་ཐོབ་ཐང་རྐྱང་རྐྱང་རྩོད་ནས་དེ་ཐོབ་ཐང་དེ་ཁྱེར་ནས་སླེབས་རེད་བ། གཞན་མ་གཏོགས་བོད་ནང་ལོགས་ལ་ད་རིང་གི་ཉིན་མོ་ལ་བོད་པ་ག་ཚད་མང་པོ་ཅིག་དེ་ཐོབ་ཐང་དགོས་ཀྱི་མེད་ལབ་ནས་ཕ་གི་རང་བོད་ནང་ལོགས་ལ་བསྡད་བསྡད་མཁན་དེ་འདྲ་ཡོད་རེད་བ། ཁྱེད་རང་ཚོ་དེ་ཐོབ་ཐང་རག་གི་འདུག་བསམ་ནས་ཨར་མ་བསྟན་ནས་སླེབས་རྒྱུ་ཚོ་རེད་བ། གོ་སྐབས་འཚོལ་ག་སླེབས་རྒྱུ་རེད་བ། རེད་བ། འདི་ག་གཅིག་པུ་ཚིག་མ་རེད། ཁྱེད་ཚོ་བོད་ནས་མར་རྒྱ་གར་ལ་ཡོང་། རྒྱ་གར་ནས་རྒྱ་གར་གི་པཱ་སི་པོར་ཡན་ཆད་རྫུན་མ་བཟོས་ནས་ཁྱེད་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ནང་ལ་ག་ཚོད་འཛུལ་སླེབས་ཀྱི་ཡོད། ངོ་ཚ་ཡ་རེད་མ་རེད། ཁྱོད་རང་ཚོ་ཐོབ་ཐང་རྐྱང་རྐྱང་རྩོད་འགྲོ་དུས་སྒང་ལ་ཁྱོད་རང་ཚོ་གིས་ང་ཚོ་སྤྱི་འཐུས་ལངས་ཡ་དེ་ཁྱོད་རང་ཚོ་གི་སྒེར་གྱི་གནས་སྟངས་གཙང་མ་བཟོ་ག་སླེབས་ཀྱི་ཡོད་མ་རེད་ད། ང་ཚོ་སྤྱི་འཐུས་ལབ་དུས་སྒང་ལ་སྤྱི་པའི་གི་སྒང་ནས་སྡིངས་ཆ་སྒང་ནས་ལས་ཀ་ག་རེ་བྱེད་ཐུབ་ཀྱི་འདུག་དེ་ལམ་ཁ་སླེབས་ཀྱི་ཡོད་རེད་མ་གཏོགས་ཁྱོད་རང་ཚོ་ནང་ག་འདྲས་གསོད་དགོས་འདུག་གསོད་དགོས་མི་འདུག་ཁྱོད་རང་གི་མིང་ག་རེ་ཡག་པོ་འདུག་ཡག་པོ་མི་འདུག་དེ་ང་ལྟ་ཡ་ང་ཚོ་གི་ག་ས་སྤྱི་འཐུས་ཀྱི་འགན་མ་རེད། ཧ་གོ་གི་ཡོད་ན། ད་དེ་སྤྱི་པའི་གི་སྒང་ནས་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་སླེབས་ཀྱི་འདུག་ལབ་ན་དེ་སྒང་འགྲོ་གི་རེད། དེ་སྒང་འགྲོ་བ་ཡིན་ནའི་ དོལ་རྒྱལ་བཞག་ནས་བླ་མ་ཆ་ཚང་ལ་བརྩི་གི་ཡོད་རེད། གུས་བརྩི་ཡོད་རེད། ཡོད་ཀྱི་ཡོད་ཀྱི་ལ་དེ་ད་ག་རང་ཆོས་བརྒྱུད་ཀྱི་སྦུག་ལ་འཛུལ་ནས་ག་རེ་དགེ་ལུགས་ཀྱི་ཁ་གཏད་ལ་ཨ་ནི་རྙིང་མ་ས་སྐྱ་བཀའ་བརྒྱུད་བོན་པོ་ལ་ནི་གང་ག་བླངས་ནས་རྐང་བཙུགས་ནས་ཨ་ནི་རྒྱལ་བ་ཀརྨ་པ་གི་གནས་ཚུལ་འདྲ་པོ་ཅིག་ཡིན་པ་ཡིན་ན་རེད། སི་ཏུ་རིན་པོ་ཆེ་གི་གནས་ཚུལ་འདྲ་པོ་ཅིག་ཡིན་པ་ཡིན་ན་རྐང་བཙུགས་ནས་བརྫངས་ནས་ཁྱོད་རང་ཚོ་སླེབས་སོང་ཨ། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་རྐང་བཙུགས་ནས་དེ་ལ་སྣེ་ལེན་བྱེད་པའི་སྐད་ཆ་དེ་ག་རེ་ཟ་དར་ཤིང་ཡིན་ན་ཅིག་བཙུགས་ཀྱི་ཡིན་ལ་ནི་ཡ་ཡ་བྱེད་མ་མ་བྱེད་ནས་ས་སྐྱ་གོང་མ་རིན་པོ་ཆེ་ཁྱོད་རང་ཚོ་གི་དྲུང་སླེབས་སོང་ཨ། དེ་མངའ་རིས་སྤྱི་མཐུན་ཚོགས་པ་གི་མིང་སྒང་ལ། ཁྱོད་རང་ཚོ་གི་དྲུང་སླེབས་སོང་ཨ། ཁྱོད་རང་ཚོ་དེ་ཚོ་མེད་ནས་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་གང་ག་ལ་ཐོ་བཏང་རེད་ད། ད་རིང་གི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ང་རང་ཚོ་བོད་པའི་ནང་ལོགས་ལ་ཡིན་ན་རེད། བལ་ཡུལ་ནང་ལོགས་ལ་ཡིན་ན་རེད། དེ་ཉོ་ཡ་ཉ་དང་ཉུང་མ་གང་ག་བླངས་ཡོང་མཁན་དེ་ཁྱོད་རང་ཚོ་དྲན་དེ་ཆགས་ཀྱི་ཡོད་རེད་ད། ཁྱོད་རང་ཚོ་དྲན་དེ་རེ་རེ་གཉིས་གཉིས་མགོ་མ་ནི་སྤུ་གཏོང་བ་ནང་བཞིན་གཏོང་སྤྲད་དགོས་ཀྱི་ཡོད་རེད། དངོས་གནས་བྱས་ན། ཁྱོད་རང་ཚོ་དྲན་དེ་ཆགས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲས་བྱས་ནས་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་མི་མང་། བྱས་པ་ཡིན་ཟེར། ད་ཁྱེད་རང་གཉིས་ཆ་ལ་བུ་ཆུང་བཀའ་དྲིན། ཨ་ནི་དེ་འདྲས་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ན་ཡང་དོལ་རྒྱལ་གྱི་རྒྱབ་ལྗོངས་ཅིག་ཁྱེར། ད་དུང་རྙིང་མ་གི་ཨ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དེ་གུན་ཌ་ཡིན་རྒྱུ་ནང་བཞིན་བཟོས་པ་ཡིན་ན་དེ་རྙིང་མ་ལ་ཨ་ཊེག་བྱེད་ཀྱི་ཡོད་རེད། རྙིང་མ་ལ་ཐོ་བཏང་ག་ཡོང་གི་ཡོད་རེད། རྐང་བཙུགས་ནས་ང་ཚོ་སྤྱི་ཚོགས་དེ་འཁྲུག་ཆ་དོད་པོ་ཆགས་ན་བསམ་ནས་ཁོ་ཚོ་གི་བྱེད་སྟངས་དེ་བྱེད་ཀྱི་ཡོད་རེད། ད་མི་མང་ཧ་གོ་གི་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁོ་རང་རང་གིས་ག་རེ་བྱས་པ་དེ་བྱས་པ་རེད། ང་ཚོ་གིས་ལབ་པ་དེ་ལབ་པ་རེད། དེ་གི་རྗེས་ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཡིན་ན་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་ཕོ་ལོ་ཝར་སི་གི་བརྒྱུད་ནས་བསོད་ནམས་རྡོ་རྗེ་ལ་དགྲ་བྱེད་ཀྱི་རེད་ལབ་པ་ཡིན་ན་དེ་གི་འགན་དེ་ག་རེ་འཇམ་དབྱངས་རོལ་ཆ་དང་ཉན་པ་ལགས་སོ་ཉན་པ་ལགས་ཀྱི་ཁོ་དང་ཁོ་འདྲ་བོ་དེ་ཚོ་གི་འགན་དེ་འཁྱེར་གྱི་རེད་པས། དྲི་བ་ཡིན། དེ་འདྲའི་བྱས་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ནག་པོ་བཟོ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཧ་གོ་གི་ཡོད་ན། དེ་འདྲའི་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། བྱས་པ་ཡིན་ཟེར། ད་ཁྱེད་རང་གཉིས་ཆ་ལ་བུ་ཆུང་བཀའ་དྲིན་ཡིན་ནས་ངས་ད་རེས་སྡིངས་ཆ་འདི་བརྒྱུད་ནས་ཁྱེད་རང་གིས་ནོར་འཁྲུལ་ཆེ་ཤོས་ཚབས་ཆེན་ཅིག་བྱས་སོང་། ང་ཁྱེད་རང་གི་སྐད་ཆ་དེ་ཉན་པའི་རྗེས་ནས་མ་གཏོགས་སྔོན་མ་ངས་སྐད་ཆ་དེ་ཧ་ཡང་གོ་མ་སོང་། ངས་སྔོན་མ་ཁྱེད་རང་གི་ལྷ་བཟང་ཚེ་རིང་རྒན་ལྷ་བཟང་ཚེ་རིང་ལགས་ལ་འབྲེལ་བ་བཏང་པ་དེ་ང་དངོས་གནས་དྲང་གནས་དགའ་སོང་། ཁྱེད་རང་ལ་ཐོག་མར་ངས་ཁྱེད་རང་གི་དྲ་རྒྱ་དོ་སྣང་སྤྲད་ཡས་དེ་ཁྱེད་རང་གི་རྒན་ལྷ་བཟང་ཚེ་རིང་ལ་སྡིངས་ཆ་སྤྲད་ཅིང་སྐད་ཆ་བཤད་པ་དེ་ལ་ངས་དམིགས་བསལ་གྱི་ཆེ་མཐོང་སྤྲད་བྱས་ནས་ཁྱེད་རང་ལ་དེ་བྱས་པ་རེད། ཡིན་པ་ཡིན་ན་ཁྱེད་རང་གི་བྱབ་ནམ་མཁའ་གང་སྐྱེས་ཚར་འདུག་པ་དེའི་ནང་། ཁོས་སྐད་ཆ་གཉིས་བཤད་སོང་བ། དང་པོ་དེ་ལ་ག་རེ་ལབ་སོང་། བུ་ཆུང་ཁྱག་ད་ཁྱེད་རང་གིས་ལྷ་བཟང་ཚེ་རིང་གི་བི་ཌི་ཡོ་དེ་མེད་པ་བཟོས་པ་དེ་ངས་ད་རིང་ལ་མ་གཏོགས་ཧ་གོ་མ་སོང་ལབ་སོང་བ། ད་ཡང་འདི་རྗེས་ལ་ག་རེ་ལབ་སོང་། བུ་ཆུང་ཁ་ད་ཁྱོད་རང་གི་བི་ཌི་ཡོ་དེ་ལྷ་བཟང་ཚེ་རིང་ལ་འབྲེལ་བ་བྱས་ཡིན་ཙང་ངས་དེ་ནས་བྱས་ནས་ཁྱེད་རང་གི་དེ་ལྟ་ཡག་འགོ་བཙུགས་པ་རེད་མདོག་མདོག་བཤད་སོང་བ། སྐད་ཆ་གཉིས་དེ་ག་རང་བྱུང་ཚར་བ་རེད། གཅིག་དེ་ཁོ་རང་གིས་ག་རེ་ལབ་ལབ་ན་བུ་ཆུང་ཁ་ད་དེ་ནོར་འཁྲུལ་བྱས་པ་དེ་ཁོ་རང་ཁས་ལེན་པ་རེད། ད་ག་རང་ངས་བཤད་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་གཅིག་བཟོས་ནས་བཀྲམ་ཚར་བའི་རྗེས་ལ་ཡིན་པ་དེ་ཡིན་པ་བཞག་དགོས་རེད། ནོར་འཁྲུལ་ཤོར་བ་ཡིན་ནམ་བཞག་དགོས་རེད། ག་ལབ་ན་མ་འོངས་པ་ལ་སུ་གི་ཡིན་ནའི་ག་རེ་ཡིན་ནའི་ལབ་སྲིད་ཀྱི་རེད་བ་ལབ་ནས། ཡིན་ནའི་ཁོ་རང་གིས་ད་གནོན་ཤུགས་ག་བ་ནས་སླེབས་ནས་ཁོ་རང་གིས་བསུབས་པ་ཡིན་ན་བསུབས་པ་རེད་བ། དེ་འདྲའི་བཟོས་ཀྱི་བཟོས་ཀྱི་སྟོན་གྱི་སྟོན་གྱི་སྤྱི་ཚོགས་དཀྲུག་གི་དཀྲུག་གི་ཡང་བསུབ་ཀྱི་བསུབ་ཀྱི་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ལབ་དགོས་རྒྱུ་མཚན་ད་ག་རང་རེད། དེ་འདྲའི་གི་སྒང་ལ་ཕྲག་དོག་གི་རྣམ་པ་ནས་སྐྱེ་དམན་འགའ་ཤས་ཅིག་ཐོན་ཡོད་ནས་ངས་བཙན་བྱོལ་བོད་སྒྲ་དེ་མེད་པ་བཟོས་ཀྱི་ཡོད་རེད། བྱབ་ཁོ་རང་ཚོ་བསྐྱལ་བ་རེད་ད། ག་བ་ཐོག་ནས་ནས། ང་ད་རིང་གི་ཉིན་མོ་ལ་ལབ་ཀྱི་ཡོད། ངས་བཙན་བྱོལ་བོད་སྒྲ་ནང་ལ་ཚིག་རེ་རེ་གཉིས་གཉིས་བཤད་རྒྱུ་དེ་ལ་ང་ག་ལབ་དགོས་རེད། དམའ་ཞུམ་དགོས་ཡ་མེད། དཔའ་ཞུམ་དགོས་ཡ་མེད། ང་ཕྱི་རྟེན་རྒྱག་དགོས་ཡ་རྩ་བ་ཉིད་ནས་མེད། ངས་བཤད་པ་དེ་རྡོ་ལ་བརྐོས་པའི་རི་མོ་ཡིན། ར། ཡིན་ན་ཡང་ད་དུང་ཡིན་ནའི་དེ་འདྲའི་འདྲ་བོ་གི་སྡིངས་ཆ་ཅིག་སྐྱེ་དམན་གཅིག་དང་གཉིས་ཀྱིས་དེ་འདྲའི་བྱས་ནས་བསུབས་བཞག་དུས་སྒང་ལ་ཁོ་རང་ཚོ་ངོ་ཚ་གི་རེད། རྒྱལ་རབས་ནང་ལོགས་ལ་ཁོ་རང་ཚོ་ངོ་ཚ་གི་རེད་ལབ་ངས་འོ་དེ་ལབ་ཡོད། རྒན་ལྷ་བཟང་ཚེ་རིང་གིས་ད་ལྟ་སློབ་གྲྭ་དང་འབྲེལ་བའི་གི་སྐུ་མདུན་གྱི་དགོངས་གཞི་གཅིག་གི་སྐོར་བཤད་པ་འདི་དང་ཨ་ནི་དར་ལུགས་ག་རེ་རིན་ཆེན་དར་ལུགས་ཀྱིས་བཤད་པའི་གི་སྐད་ཆ་གཉིས་ཆར་ལྟ་ནས་རིན་ཆེན་དར་ལུགས་ཀྱི་སྐད་ཆ་དེ་ལ་བདེན་པ་བརྩིས་ཀྱང་རྒན་ལྷ་བཟང་ཚེ་རིང་སྐད་ཆ་དེ་བཏོན་འདུག་དེ་ཁྱེད་རང་གི་ནོར་འཁྲུལ་ཆེ་ཤོས་ཤོར་རེད། དེ་ཤོར་དང་ཁྱེད་རང་བསོད་ནམས་རྡོ་རྗེ་དེ་རིང་མཛུ་གུ་བཙུགས་ཡོད་རེད། ཁྱེད་རང་ག་མཛུ་གུ་བཙུགས་ཡོད། དེ་ཁོ་གི་ག་འདྲས་ཧ་གོ་བ་རེད། རེད་བ། ད་ཁ་སང་ལབ་ཡ་དེ་ལྷ་བཟང་ཚེ་རིང་གིས་སྐད་ཆ་ཚབས་ཆེན་པོ་ཅིག་བཤད་པ་རེད། དེ་བཤད་ནས་སྤྱི་ཚོགས་ནང་ལ་མི་མང་ཨ་ནི་ཟིང་ཆ་འཁྲུག་པ་རེད། ལབ་ནས་ཨ་ནི་གཞུག་ལ་བུ་ཆུང་ཁ་བཏགས་ལ་གནོན་ཤུགས་སླེབས་ཡིན་ཙང་བུ་ཆུང་ཁ་བཏགས་ལ་ག་བ་ནས་གནོན་ཤུགས་སླེབས་ཡིན་ན་གནོན་ཤུགས་སླེབས་ནས་ཁོ་གིས་མེད་པ་བཟོས་པ་རེད། ད་ད་རིང་ཁོ་གིས་བཤད་དུས་སྒང་ལ་དེ་ལྷ་བཟང་ཚེ་རིང་གིས་བཤད་བསྡད་ཡ་དེ་ཨ་ནི་རིན་ཆེན་དར་ལོ་ལ་ག་རེ། རིན་ཆེན་དར་ལོ་ལ་ཟེར་བ། རིན་ཆེན་དར་ལོ་གིས་བཤད་བསྡད་ཡ་དེ་གི་གནས་སྟངས་དེ་གི་སྒང་ལ་བལྟས་ནས་ཨ་ནི་ལྷ་བཟང་ཚེ་རིང་གིས་བཤད་པ་རེད་ལབ་གི་འདུག་བ། དེ་སྐད་ཆ་དེ་ཁོས་གིས་ག་ནས་ཧ་གོ་བ་རེད་གཅིག་རེད་བ། གཅིག་ཁོས་གིས་ག་ནས་ཧ་གོ་བ་རེད། གཉིས་དེ་འདྲས་ཡིན་པ་ཡིན་ན་ཡ་རེད་མེད་ན་ཡ་རེད། བུ་ཆུང་ཁ་བཏགས་ཀྱིས་དེ་ཡ་མེད་ན་སྟོན་རྒྱུ་བཞག་དགོས་རེད། སྟོན་ཚར་བའི་རྗེས་ལ་བསུབ་དགོས་རེད། ད་སྟོན་ཚར་བའི་རྗེས་ལ་བསུབ་རྒྱུ་ཡོད་མ་རེད། ད་བསུབ་ཚར་བའི་རྗེས་ལ་དང་པོ་ད་རིང་དེ་བ་ལ་ཡང་པད་མ་འབྱུང་གནས་ཀྱིས་བཤད་བཞག་རྒྱུ་དེ་ལ་ཡང་བསྐྱར་དེ་འདྲའི་འདྲ་བོ་ཅིག་ནོར་འཁྲུལ་བྱས་ཡོང་དུས་སྒང་ལ་ང་ཚོ་དོགས་པ་དེ་ལ་སྐྱེ་གི་ཡོད་རེད། མི་འདི་དང་འདི་འདྲ་བོ་དེ་ཚོ་གིས་སྤྱི་ཚོགས་ནང་ལོགས་ལ་ཁ་མ་རྒྱབ་སྤྱི་ཚོགས་དཀྲུག་ཨ་ནི་ཡང་བསུབ། ཡང་འདི་འདྲའི་བྱེད་ཀྱི་ཡོད་དུས་སྒང་ལ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤུ་གུ་ལོ་ཆུང་བ་འདི་དང་འདི་འདྲ་བོ་དེ་ཚོ་སྙིང་རྗེ་གོ་རྟོགས་མེད། གཅིག་གི་ནང་ལོགས་ལ་བི་ཌིའོ་200 ལྷག་ཙམ་ཡོད། ངེད་ཀྱི་ཡག་པོ་ལྟ་དུས་ག་190ག་ཚོད་ལས་ཤི་ཏོ་200ལྷག་ཙམ་ཡོད་དུས་ག་ལ། དེ་གི་ནང་ལོགས་ལ། ཨོ་དེ་ཚོ་འདྲ་བོ་དེ་ཚོ་གི་ཨ་ནི་གང་བྱུང་མང་བྱུང་བཤད་ཡོད་དུས་ག་ལ་ཨ་ནི་མགོ་མེད་ཡང་མེད་ན་གཞུག་མེད་བྱེད་དུས་ག་ལ་ཨ་ནི་ཡ་མེད་མ་མེད་ཆགས་ཀྱི་ཡོད་རེད། ཨ་ནི་མི་མང་གི་གོ་བརྡ་མ་འཕྲོད་ཡ་དེ་རྒྱུ་མཚན་དེ་འདུག་སེ་སླེབས་ཀྱི་ཡོད་རེད། ཧ་གོ་སོང་མི་མང་། ཤེས་ཁྱེད་རང་ལ་མཛུ་གུ་བཙུགས་སའི་གི་ལམ་ཁ་ཡོད་མ་རེད། ཁྱེད་རང་གིས་བཤད་པ་ནང་བཞིན་གྱི་ཁྱེད་རང་གི་ ཁོ་ངོས་ལེན་གྱི་འདུག་བ། བུ་ཆུང་ཁ་བཏགས་ནོར་ཡིན་པ་དེ་ཁོ་ངོས་ལེན་གྱི་འདུག་བ། ཚར་ཚར་བ་རེད། ད་དེ་ཡིན་ཚར་བའི་རྗེས་ལ་ད་འདོད་ཡིན་ནས་བུ་ཆུང་ཁ་བཏགས་ཀྱི་རྒྱབ་དང་དཔུང་ལངས་ནས་བསོད་ནམས་རྡོ་རྗེ་ལ་བཤད་པ་རྒྱག་ག་ཡོང་གི་ཡིན་ལབ་ན་དེ་ཁྱོད་རང་ཚོ་གི་ག་བ་ག་ས་ནས་བསོད་ནམས་རྡོ་རྗེ་ལ་ཁ་མ་བརྒྱབ་ནས་སྤྱི་ཚོགས་དྲ་རྒྱ་དེ་བཀང་སྤྱི་ཚོགས་དྲ་རྒྱ་དེ་ནང་ལོགས་ལ་ཁྱོད་རང་ཚོ་མང་ཆེ་ཅིག་གི་དུས་ཚོད་མི་མང་གི་དུས་ཚོད་བཀག་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད་མ་གཏོགས་གནོད་རྒྱག་གི་ཡོད་རེད་ད། དེ་བསོད་ནམས་རྡོ་རྗེ་གཅིག་ལ་ལབ་ནས་ང་ཚོ་རང་བཙན་རག་གི་མ་རེད། བསོད་ནམས་རྡོ་རྗེ་གཅིག་ལ་ལབ་ནས་ང་རང་ཚོ་ལ་ག་རེ་རྒྱ་མི་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་སྒང་ལ་ཁྱོད་རང་ཚོ་རང་རོ་ག་བ་ག་ས་ནས་ཨབ་ནས་ཡོང་ནས་ང་ལ་རྒྱ་ལ་ཁ་བཏོན་ནས་ལབ་རྒྱ་ལ་ཁ་བཏོན་ནས་ལབ་ལབ་དུས་སྒང་ལ་ད་རིང་ཁོ་ཚོ་གི་འོག་ལ་མཆན་བརྒྱབ་ནས་རྒྱ་ལ་ཁ་བཏོན་ནས་ལབ་ལབ་ངས་ཚོད་མི་འདུག་ཨ། ད་འདོད་ཡིན་ནས་ཁྱོད་རང་ཚོ་ག་བ་ག་ས་ནས་ཁ་བཏོན་ནས་ཡོང་ནས་བཤད་ཡོང་དུས་སྒང་ལ་ད་ག་རང་ངས་ལབ་ཡོད། ཁྱོད་རང་ཚོ་ཕོ་ཁྱོ་ག་ཁོ་རང་མ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱི་ལོགས་ལ་འགྲོ་སྟངས་ཞི་མི་ནང་བཞིན་ཙི་ཙི་གླེན་པ་ནང་བཞིན་རེད། ང་རང་ཚོ་གི་ནང་ལོགས་ལ་སྐྱེ་དམན་རྡུང་དགོས་ཀྱི་འདུག་ཨ། ནང་མི་རྡུང་དགོས་ཀྱི་འདུག་སྤྱི་ཚོགས་རྡུང་དགོས་ཀྱི་འདུག་སྤྱི་ཚོགས་དཀྲུག་ཤིང་རྒྱག་དགོས་ཀྱི་འདུག་ད་སྤྱི་ཚོགས་ནང་ལོགས་ལ་ཁྱོ་ག་གི་རིགས་དེ་ཚོར་ད་ཁ་ཁེངས་ནས་མི་འདས་སྐྱེ་དམན་ནང་བཞིན་པེ་པེ་བཤད་བསྡད་མཁན་དེ་ཚོ་ངོ་ཚ་རྒྱུ་མེད་མཁན་དེ་ཚོར་ད་ཧ་ལས་པ་རེད་དེ་ཚོ། ཤེས་ཁྱེད་རང་ལ་མཛུབ་གུ་བཙུགས་སའི་གི་ལམ་ཁ་ཡོད་མ་རེད། ཁྱེད་རང་གིས་བཤད་པ་ནང་བཞིན་གྱི་ཁྱེད་རང་གི་སྡིངས་ཆ་དེ་ཧ་ལས་པ་རེད། ཁྱེད་རང་གི་འབྲེལ་མཐུད་མི་མང་པོ་ལ་བཅར་འདྲི་བྱས་ཤག་ཁྱེད་རང་གིས་བཅར་འདྲི་བྱེད་སའི་གི་མི་དེ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་རྐྱང་རྐྱང་ལ་བྱས་འདུག་ག་མཐོང་སོང་བ། ཁྱེད་རང་གིས་མི་མང་པོ་ལ་བཅར་འདྲི་བྱས་ཤག་ཁྱེད་རང་གིས་བཅར་འདྲི་བྱེད་ས་གང་ག་མི་གང་ག་ཁྱད་ཆོས་ཡོད་པའི་རྐྱང་རྐྱང་རེད་ཤག་ཁྱད་ཆོས་ཡོད་པའི་རྐྱང་རྐྱང་ངས་ད་ཅི་བཤད་པ་ནང་བཞིན་རེད། སྦྱིན་པ་རྒྱ་མཚོ་ལགས་ཡིན་པ་ཡིན་ན་རེད། ཐུབ་བསྟན་སྦྱིན་པ་ཡིན་པ་ཡིན་ན་རེད། ག་རེ་ཟ་ད་མི་རྒན་པ་ཆེ་རིགས་ཆེ་ཚད་ཚོ་སུ་དང་སུ་ཡིན་པ་ཡིན་ན་རེད། ཁོ་རང་ཚོ་གང་ག་གིས་ཁོ་གི་སྡིངས་ཆ་དེ་བེད་སྤྱོད་གཏོང་དགོས་རྒྱུ་མཚན་ཁོ་ལ་བིའུ་སི་མང་པོ་འདུག་ཁོ་རང་ཚོ་གི་བརྒྱུད་ནས་ནམ་ཞག་རྒྱུན་དུ་ནས་ཁ་མ་རྒྱག་དེ་ངས་དེ་ཚོ་ལ་ལན་འདེབས་ཅིག་ཕོག་ན་བསམ་ནས་ཁོ་གི་སྡིངས་ཆ་དེ་ཕར་བེད་སྤྱོད་བཏང་བ་རེད་དེ། ད་དུང་ཡིན་ནའི་ཚུར་ག་ལ་དེ་གི་ངོམ་སོ་དེ་ང་རང་ཚོ་སྤྱི་ཚོགས་ནང་བྱེད་ཡོང་གི་འདུག་མི་མང་ངས་བཤད་བསྡད་དེ་ད་ག་རང་རེད། རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ལ་རང་བཙན་ལབ་ནས་དབང་ཡོད་ཅིག་བཤད། བཙན་དབང་ཅིག་བྱས། ཨ་ནི་སྐད་འབོད་རྒྱག་འགྲོ་གི་མིན་པས། སྐད་འབོད་རྒྱག་ཡོང་གི་མིན་པས་ལབ། ཨ་ནི་སྐད་འབོད་རྒྱག་ས་ལ་ཁྱོད་རང་ཚོ་བོད་ལྗོངས་ནང་ལ་འགྲོ། ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་འགྲོ་དུས་སྒང་ལ་ད་ག་རང་རང་བཙན་གྱི་བརྒྱུད་ནས་ཨ་ནི་བི་ཛ་ཅིག་ཁྱོད་རང་ཚོ་ཉོ་དགོས་ཐེ། ད་ཨ་རིའི་སྡེ་བ་སླེབས་ཚར་ནས་ད་དུང་རང་དབང་ཡོད་མ་རེད། ད་དུང་ཡིན་ནའི་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་གྱི་རྐུབ་གཡོག་འོག་ལ་ཁྱོད་རང་ཚོ་རྐུབ་གཡོག་རྒྱུགས་ནས་ཨ་ནི་ད་དུང་ཡིན་ནའི་ཁོ་གི་བརྒྱུད་ནས་ང་བི་ཛ་རག་སོང་ལ། ང་ཁོ་གི་བརྒྱུད་ནས་ང་ཨ་རི་དང་ཡོ་རོབ་ཐར་སོང་ལབ་ནས་ད་དུང་ཡིན་ནའི་དེ་ཚོ་གི་ག་རེ་ག་རེ་བཤད་གི་འདུག་དེ་དེ་ལ་འགྲོ་ནས་འོས་བླུགས་འགྲོ་བསྡད་ཀྱི་ཡོད་རེད་བ། དངོས་གནས་རང་དབང་མེད་སྐྱོ་ལབ་ན་ཁྱོད་རང་ཚོ་རེད་ད། འབུ་སྲིན་ལབ་ན་ཁྱོད་རང་ཚོ་རེད་ད། ཧ་གོ་གི་ཡོད་ན། བོད་ནང་ལོགས་ལ་རང་དབང་མི་འདུག་ལབ་ཀྱི་ཡོད་རེད། ང་ཚོ་མར་རྩིས་ག་རེ་བྱེད་བྱེད་མི་གཅིག་ཡིན་ཚར་བ་རྗེས་ལ་རང་དབང་ཅིག་དགོས་ཀྱི་ཡོད་རེད། དེ་རང་དབང་དེ་ཁྱོད་རང་ཚོ་གི་རྐང་བཙུགས་ནས་པེ་ཀིང་བྱས་ནས་ཡ་རང་བཙན་མཉམ་དུ་ཚོང་རྒྱག་གི་ཡོད་རེད། རང་བཙན་དེ་ཚོང་རྒྱབ་ནས་ཕ་གི་ང་ཚོ་བོད་མི་མང་ལ་ཕན་ཐོགས་ཀྱི་ཡོད་རེད་པས་ལབ་ན་ཐོགས་ཀྱི་ཡོད་མ་རེད། དེ་རང་བཙན་གྱི་10 का दो 10 का दो ལབ་ནས་གཅིག་རྒྱ་མི་ལ་བཙོང་གཅིག་ང་རང་ཚོ་ནང་ཁུལ་ལ་བཙོང་བྱས་ནས་དེ་འདྲས་བྱས་ནས་10 का दो ལབ་དེ་ངས་འདི་ལབ་ཀྱི་ཡོད་རེད། དེ་འདྲས་བྱས་ནས་ཚོང་རྒྱག་བསྡད་ཀྱི་ཡོད་རེད། ད་མི་མང་ཧ་གོ་གི་ཡོད་རེད། ད་ཁྱེད་རང་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད་དེ་ཚོ་ལས་ཀ། ད་བུ་ཆུང་། ཨ་ནི་དེ་ཡིན་དང་མེད། ཆུ་བཞི་སྒང་དྲུག་གི་དར་ལྕོག་ཁྱེར་ནས་མཐོང་སོང་ཨ། བསྟན་འཛིན་བརྩོན་འགྲུས་ཡན་ཆད་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོང་དུས་སྒང་ལ་ཁོ་ཆུ་བཞི་སྒང་དྲུག་གི་དར་ལྕོག་དེ་ལག་པ་ལ་ཟིན་ནས་པར་བརྒྱབ་ནས་ཁོ་ཚོ་ཚོང་རྒྱག་གི་འདུག་ཨ། བསྟན་འཛིན་བརྩོན་འགྲུས་ཁོ་རང་རང་ལ་འགྲོ་སོང་ཏི་ཙི་ཏི་ཙི་བཏང་པ་ཡིན་ནའི་བསྟན་འཛིན་བརྩོན་འགྲུས་ཀྱིས་ཞེ་དྲག་ཧ་མ་གོ་ནས་ད་གང་ལྟར་མ་ལྟར་བསྟན་འཛིན་བརྩོན་འགྲུས་འདྲ་བོ་བྱས་དེ་ནང་ལོགས་ལ་བེད་སྤྱོད་ཚུགས་སོང་ཨ། མཐོང་སོང་ཨ། ཁྱོད་རང་ཡར་འགྲོ་མར་འགྲོ་ལ་པེ་ཤག་འགྲོ་སོང་ཏི་ཙི་བཏང་ན་རེད། ཊེག་སི་ཁྱེར་མོ་ཊ་ཁྱེར་ནས་ཡོང་ནས་ཁྱོད་རང་ལ་སུས་ག་ཡོང་པ་ཡིན་ན་རེད། གང་ལྟར་མ་ལྟར་ཁྱོད་རང་དེ་རང་བཙན་ཁ་ལ་འཁྱེར་ནས་འགྲོ་ཡ་དང་ཆུ་བཞི་སྒང་དྲུག་གི་བི་ཛ་ཡར་མར་ཚོང་ཡ་གི་ནང་ལོགས་ལ་ཁྱོད་རང་བེད་སྤྱོད་ཡག་ད་ཅིག་བཏང་རེད་ད། ཁྱོད་རང་ལ་དེ་ནས་མར་འགྲོ་ལོ་ཁ་ཤས་ཅིག་བཏང་གི་ཡོད་ན་རེད། ཁྱོད་རང་ཚོ་རྒྱ་གར་དུ་བ་ལ་ཡོད་མཁན་དེ་ཚོ་ལ་འགྲོ་ལོ་ཁ་ཤས་ཅིག་བཏང་གི་ཡོད་པ་ཡིན་ན་རེད། དེ་ཚོ་གང་ག་རང་བཙན་གྱི་ཁ་གི་རང་བཙན་ཁ་ལ་འཁྱེར་ནས་འབག་གི་རྒྱང་འགྲོ་བསྡད་མཁན་དེ་ཚོ་གི་ཁྱོད་རང་ཚོ་ལ་ཨ་ན་ཞར་གོ་ཨ་ན་སུ་ཀ་ཁ་ཤས་ཅིག་སྤྲད་བྱས་ནས་ཁོ་རང་ཚོ་དེ་པེ་ཤག་ཆེན་པོ་ཆེན་པོ་ལ་ཁོ་རང་ཚོ་ཚོང་རྒྱག་བསྡད་ཀྱི་ཡོད་རེད། དེ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་པའི་གི་སྤྱི་ཚོགས་དེ་དེ་འདྲས་ཀྱི་ཟིང་ཆ་ག་འདྲས་རེད་ལབ་དུས་སྒང་ལ་ཟིང་ཆ་གང་ག་ཆགས་དགོས་ཀྱི་རྒྱུ་མཚན་ཁོ་རང་དེ་ནས་ཆགས་འོང་གི་ཡོད་རེད། ཧ་གོ་གི་ཡོད་ན། ང་རང་ཚོ་ནང་ལོགས་ལ་དངོས་གནས་ཀྱི་རྒྱ་མི་གི་རྒྱུག་ཁྱི་དང་རྒྱ་མི་གི་ལས་འགུལ་སྤེལ་བསྡད་མཁན་ཡོད་ཐག་ཆོད་ཡོད། ཧ་གོ་གི་ཡོད་ན། སྐད་ཆ་འདི་རེད། ད་བུ་ཆུང་སྐད་གྲགས་ཁྱེད་རང་ལ་བསོད་ནམས་རྡོ་རྗེ་མཛུབ་གུ་གཅིག་ག་རེ་བཙུགས་འདུག་ཟེར་ན་བོད་ཁ་ཆེ་ལ་སྡིངས་ཆ་སྤྲད་ཤག་བོད་ཁ་ཆེ་ཟེར་དེ་ག་རེ་རེད་ཟེར་བ་ཡིན་ན་བོད་ཁ་ཆེ་ཟེར་དེ་དགའ་འཛིན་དང་འབྲེལ་བ་ཡོད་རེད། འབྲེལ་བ་ག་འདྲས་ཡོད་རེད་བཤད་དུས་ཁོས་སྐད་ཅིག་བཏང་རྗེས་དགའ་འཛིན་དང་ཁོ་གཉིས་ཚོགས་པ་གཅིག་གི་ནང་ཡོད་རེད་ད། ཡ་མཚན་པོ་ཞིག་མི་འདུག་ག་ཚོགས་པ་ག་འདྲས་གཅིག་གི་ནང་ཡོད་རེད། སྤྱི་ཚོགས་ཀྱི་དྲ་རྒྱ་གཅིག་ག་སྤྱི་ཚོགས་ཀྱི་དྲ་རྒྱ་ཟེར་མཁན་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་སྤྱི་ཚོགས་ཀྱི་དྲ་ལམ་གྱི་སྐད་ཆ་འཁྱེར་ཆོག་གི་ཡོད་མ་རེད། ཡིན་ན་ཡང་དེ་ལ་རྩ་འཛིན་བྱེད་ས་ཡོད་མ་རེད། སྤྱི་ཚོགས་ཀྱི་དྲ་རྒྱ་གི་སྐད་ཆ་དེ། ད་ཁྱེད་རང་དབུས་བོད་མིའི་སྒྲིག་འཛུགས་དང་། སྐུ་མདུན་ལ་དངོས་གནས་དྲང་གནས་ཀྱི་དད་པ་བྱེད་མཁན་ཅིག་ཡིན་པ་ཡིན་ན་ཁྱོད་ཨ་རི་མི་ནི་སོ་ཊ་ཡོད་ར། ཨ་རི་མི་ནི་སོ་ཊ་ཟེར་མཁན་དེ་ལ་མི་ལ་རང་བཙན་འདུག་ག་ཁྱོད་མི་ལ་རང་བཙན་ལ་ཚིག་གཅིག་དྲི་བ་བཏང་མྱོང་ཡོད་པས། ག་རེ་བྱས་ནས་བཏང་དགོས་རེད། ག་རེ་སྒང་ལ་བཏང་དགོས་རེད། དྲི་བ་ཡིན་ངས། ཁྱོད་རང་ཚོ་གི་ལབ་ཡ་དེ་མི་ལ་རང་བཙན་གྱི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་འདུག་ལབ་ན་མཚན་སྨད་ཞུ་བ་གི་བི་ཌིའོ་ང་ཡི་མཐོང་མ་སོང་། ད་མི་མང་ཁྱོད་རང་ཚོ་གི་མཐོང་ཡོད་ན་ང་ལ་པཱ་སི་བཏང་རོགས་གྱིས། ང་ནི་མཐོང་མ་སོང་། མཐོང་མེད་ས་དེ་ལ་ཁྱོད་རང་ཚོ་གི་འདི་ལ་ལབ་འདི་ལ་ལབ་ལ་ཚོ་དབང་ཡོད་བཏང་མ་ཡོང་། ཧ་གོ་སོང་ཨ། དབང་ཡོད་བཏང་མ་ཡོང་། ད་གངས་སེང་དང་བོད་ཁ་ཆེ་དེ་འབྲེལ་བ་ཡོད་རེད་ལབ་དེ་འབྲེལ་བ་ཡོད་ཐག་ཆོད་ཡོད་རེད། ཡོད་མ་ཟད་ཁོ་རང་ཚོ་ནང་ལོགས་ལ་དྲ་རྒྱ་ནང་ལོགས་ལ་བཤད་པ་ཡིན་ན་རེད། ཁོ་རང་ཚོ་འབྲེལ་བ་ཡོད་ཐག་ཆོད་ཡོད་རེད་བ། དེ་ག་གཅིག་པུ་ཚིག་མ་རེད། བོད་ཁ་ཆེ་ཁོ་རང་རང་གི་གངས་སེང་ལབ་རེད་བ། མཚམས་མཚམས་ཌ་མ་རུ་ནང་བཞིན་ལྟོ་བྱེད་དགོས་ཀྱི་རེད། རྐང་བཙུགས་ནས་ཨ་ནི་ག་རེ་གངས་སེང་ཟེར་མཁན་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཡ་གྱལ་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཡག་གི་ཆེད་དུ་བཏང་སྐྱོག་རེད་ལབ་ནས་ང་ཚོ་བཤད་ཡ་ཡོང་གི་རེད་ལབ་ནས་དེ་འདྲས་བྱས་ནས་དེ་འདྲས་ཀྱི་ཚིག་ཡང་ཅིག་ཁོས་བེད་སྤྱོད་བཏང་ཡོད་རེད་བ། དེ་བཏང་ཚར་དུས་ག་ན་ད་རིང་གི་ཉིན་མོ་ལ་སྡིག་པ་ར་ཛ་དེ་དང་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་པར་རྒྱག་འདུག་ལབ་ནས་ཞེ་པོ་ཅིག་ཁྱོད་རང་ཚོ་ཁ་ཤས་ཅིག་བཤད་ཀྱི་འདུག་ཨ། པུ་རུབ་དེ་བོད་ཁ་ཆེ་ཁོ་རང་གི་ཁ་ནས་བྱས་ཡོད་རེད་ད། རྐང་བཙུགས་ནས་སྡིག་པ་ར་ཛ་དེ་ཁོ་རང་ཚོ་གི་མིས་བྱས། རྐང་བཙུགས་ནས་སྲིད་སྐྱོང་སྤེན་པ་ཚེ་རིང་པར་རྒྱག་ག་བཏང་ནས་དེ་གང་ག་ལ་སྐད་ཆ་རྙོག་དྲ་ཉལ་དང་ཉུང་མ་སྤྲད་ཡ་གི་སྐད་ཆ་ཅིག་ཁོ་རང་ཚོ་གི་བཟོ་ཐབས་བྱས་པ་རེད་བ། མ་གཏོགས་སྲིད་སྐྱོང་སྤེན་པ་ཚེ་རིང་གི་ཁ་རི་ཁ་ཐུག་ཁ་སང་སང་སོང་ཨ། ང་སྡིག་པ་ར་ཛ་ངོ་ཡང་ཤེས་ཀྱི་མེད། ད་ད་རིང་གཞི་ནས་ཧ་གོ་སོང་། གལ་སྲིད་སྡིག་པ་ར་ཛ་དེ་འདི་ཡིན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ཅིག་བཤད་བསྡད་ཀྱི་རེད་ལབ་ཀྱི་འདུག་ད་ད་རིང་ཁོ་བསྡད་ས་ག་བ་ཡིན་པ་དེ་ངས་གཞི་ནས་ཧ་གོ་སོང་ལབ་ནས་གྲོས་ཚོགས་ནང་བཤད་སོང་ཨ། དེ་གང་ག་གི་ག་རེ་སྟོན་གོ་རེད་ལབ་དུས་གང་ལ། ཁོ་དང་ཁོ་འདྲ་བོ་དེ་ཚོ་སྡིག་པ་ར་ཛ་དང་གངས་སེང་དང་ཁོ་རང་ཚོ་གང་ག་ད་སྡིག་པ་ར་ཛ་ཁྱོད་རང་ཡིན་ནས་ཕོ་ཁྱོ་ག་ཡིན་ན་ད་རིང་ཉིན་མོ་ལ་མ་དོན་ཤེས་དགོས་རེད་ད། ཧ་གོ་སོང་ཨ། ཁྱོད་རང་སྲིད་སྐྱོང་སྤེན་པ་ཚེ་རིང་གི་རྐང་བཙུགས་ནས་གྲོགས་པོ་ཡིན་པས་མིན་པས། གཞན་དེ་འདྲའི་གང་ག་པར་ཡོད་ཚད་གང་ག་ཨ་མ་རྗེ་བཙུན་པད་མ་དང་བདེ་ཆེན་ཤཱཀྱ་གི་པར་སྙན་པོ་འདུག་ལབ་ཡ་འདྲ་བོ། སྲིད་སྐྱོང་སྤེན་པ་ཚེ་རིང་དང་ཨ་ནི་སྡིག་པ་ར་ཛ་པར་སྙན་པོ་འདུག་ལབ་ནས་སྤྱི་ཚོགས་ནང་ལ་ཨེ་འདྲ་བྱས་ནས་བཀྲམ་རྐྱང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། དེ་འདྲའི་བཤད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་རིང་གི་ཉིན་མོ་ལ་ང་དཔལ་ལྡན་ཡིན་ལབ་མཁན་དེ་རྒྱ་མི་གི་ཨ་ནི་ཕ་གི་ག་རེ་ཟ་ཀའུན་སི་ལར་མཉམ་དུ་པར་འདུག་ལབ་དུས་ག་ལ། ད་དེ་པར་འདུག་ལབ་ནས་ད་དེ་འདྲའི་གི་བརྒྱུད་ནས་ཁོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཐོབ་ཡོད་མ་རེད་ལབ་དུས་ག་ལ་དེ་ཚོ་གང་ག་ཁ་མ་རྒྱག་ག་ཡོང་གི་རེད། ཧ་ལས་པ་རེད། སྡིག་པ་ར་ཛ་བོད་པ་རེད་ད། ཁྱོད་རང་ཚོ་དྲ་རྒྱ་ཟིན་ནས་བསྡད་དེ་ངས་རེ་རེ་གཉིས་གཉིས་གང་ག་ལ་བང་གོ་ལ་ཟིན་ནས་ངས་བཤད་ཀྱི་ཡོད། ཁྱོད་རང་ཚོ་དངོས་ཡོད་གནས་ཚུལ་དེ་འགོ་ཚུགས་དེ་སྒང་ནས་བཤད་ཐུབ་ན་བཤད་པ་རེད། ཧ་གོ་སོང་ཨ། བཤད་མ་ཐུབ་ན་རོ་སྐྱག་པ་ཁྱོད་རང་ཚོ་གང་ག་སྤྱི་ཚོགས་ནང་ལ་ཕན་གྱི་མི་འདུག་ལབ་དགོས་རྒྱུ་མཚན་འདི་རེད། ཧ་གོ་གི་ཡོད་ཨ། ད་དུང་ཡིན་ན་ཡང་སྤེན་པ་ཚེ་རིང་ངས་བཟོས་པ་རེད། སྤེན་པ་ཚེ་རིང་ངས་བླངས་ཀྱོག་རེད་ལབ་ནས་བཤད་བསྡད་པ་ཡིན་ན་སྤྱི་ཚོགས་ནང་ལ་ཕན་གྱི་མི་འདུག་ད། ཕན་གྱི་མི་འདུག་དེ་འདྲའི་བཤད་མཁན་མང་པོ་ཅིག་ངས་ཐུག་སོང་། དེ་འདྲའི་ཨམ་ཅོག་ཚ་གི་འདུག་ཕན་ཐོགས་ཀྱི་མི་འདུག་སྤེན་པ་ཚེ་རིང་ང་ཚོ་བོད་རྩ་དོན་ལ་ཕན་གྱི་ཡོད་ན་ཡིན་ད་ཡིན། ང་ཚོ་ཚང་མས་ཀྱི་རྒྱབ་སྐྱོར་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྤེན་པ་ཚེ་རིང་ངས་བཟོས་པ་རེད་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤེན་པ་ཚེ་རིང་ངས་བཟོས་པ་རེད་ལབ་ན་ཁྱོད་རང་གི་སྤུ་གུ་སྤེན་པ་ཚེ་རིང་སྤུ་གུ་ནང་བཞིན་བཟོས་པ་རེད་ལབ་ཀྱི་ཡོད་རེད་པས། ཁྱོད་རང་གི་སྤེན་པ་ཚེ་རིང་མི་བླངས་ཡིན་ལབ་ཀྱི་ཡོད་རེད། ག་རེ་ལབ་ཀྱི་ཡོད་རེད། དེ་འདྲས་མ་ལབ་རོགས་བྱེད། དེ་འདྲས་སྐད་ཆ་ཡག་པོ་གོ་གི་མི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་རང་ལ་ཡིན་པ་ཡིན་ན་ང་ཚོ་གི་མཐོང་བཞག་ནི་ཁོ་རང་རང་ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་ནི་ང་ཚོ་གི་ཕར་སྒང་ལ་གུས་བརྩི་བྱས་ན་ཡག་པོ་ཡོད་རེད་མ་གཏོགས་ཁོ་ངས་བཟོས་ཡིན་ལབ་ནི་རྒྱབ་སྐྱོར་དེ་འདྲས་ཅིག་ད་ང་ཚོ་ལ་དགོས་ས་མ་རེད་ད་ལབ་ནི་ང་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལོ་ལ་གང་མང་མང་བཀྲམ་རོགས་གནང་།